ཨོ་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོར་ཞུ་ཡ་དེ་བོད་དུ་སངས་རྒྱས་བསྟན་པའི་གི་འཕེལ་རིམ་གཉིས་པའི་སྐོར་དེ་ཞུ་ཡོང་གི་ཡིན། དེ་ནས་འཕེལ་རིམ་གཉིས་པ་དེ་དུས་རབས་བདུན་པའི་སྐབས་དེ་རེད། བོད་བཙན་པོའི་དུས་རབས། བོད་བཙན་པོ་རྒྱལ་རབས་33པ་སྲོང་བཙན་སྒམ་པོའི་སྐབས་ཀྱི་དུས་ས་དེ་རེད། དེ་ནས་སངས་རྒྱས་ཆོས་ལུགས་ཀྱི་འཕེལ་རིམ་གཉིས་པ་གི་འབྲེལ་མཐུད་ཞུ་ས་དེ་རྒྱ་གར་ནས་ཚུད་རེད། སངས་རྒྱས་ཆོས་ལུགས་འཕེལ་རིམ་གཉིས་པའི་གི་སྐབས་སུ་ག་རེ་བྱུང་བ་རེད་ཟེར་ན། སྤྱན་རས་གཟིགས་ཀྱི་མདོ་རྒྱུད་21དེ་བྱུང་བ་རེད། དེ་ཕྱོགས་བསྡོམས་སུ་བརྒྱབ་ནས་སྔོན་ལ་ཞུས་པ་ཡིན། ད་དེ་ནས་མར་ཁ་ཚོན་ཞུས་བཞག་རྒྱུ་དེ་ལ་ཡ་ཁ་ཤས་གསལ་པོ་མ་ཆགས། མི་ཁ་ཤས་ཀྱིས་དྲི་བ་དྲིས་བྱུང་རྒྱུ་དང་། ང་རང་ངོས་ནས་གསལ་པོ་མ་ཆགས་པ་ཁ་ཤས་འདུག་ངས་བོད་ལ་སངས་རྒྱས་ཆོས་ལུགས་ཀྱི་འཕེལ་རིམ་དང་པོ་དེ་ཤིན་ཅང་ནས་རེད། ལི་ཡུལ་ནས་རེད་ཟེར་ཁ་ཚོན་ཞུས་པ་ཡིན། དེ་ནས་དེ་མ་གཏོགས་ལི་ཡུལ་དང་དེ་ནས་ཕར་ལ་དེང་སང་གི་པ་ཀི་སི་ཐན་རེད། སྔས་མ་ཡིན་ན་པ་ཀི་སི་ཐན་ཟེར་ནས་མིང་ཁས་རག་གི་མེད། དེ་ནས་མར་ཀ་ཤི་མི་རི་ཟེར་ནས་མིང་ལབ་དེ་རེད། ད་དེ་རིང་ཁ་སང་པ་ཀི་སི་ཐན་དེ་ཀ་ཤི་མི་རི་རྒྱ་གར་གོ་ཚིག་ཆགས་ཚར། པ་ཀི་སི་ཐན་ཁ་ཁ་ཆགས་ན། སྔ་མ་དེ་ཚོ་གང་ག་ས་ཆ་ཁོ་ཀ་ཤི་མི་རི་ཟེར་ནས་སྤྱིར་བཏང་གི་མིང་བཏགས་དེ་མ་གཏོགས་པ་ཀི་སི་ཐན་ཟེར་ཡ་གི་མིང་ཟེར་གི་ཡོད་མ་རེད་ན། ས་ཆ་དེ་ད་ག་རང་རེད། ངས་ཁ་སང་འདི་ནས་པ་ཀི་སི་ཐན་ཟེར་ལབ་བཞག་དེ་ད་ལྟའི་གི་ས་ཆ་གི་མིང་དེ་ཨ་ནི་གནའ་སྔ་མ་གི་ཁོ་ཡི་དེ་ལ་ཕར་བཏགས་བཞག་རེད་མ་གཏོགས། གནའ་སྔ་མ་ལ་ཡ་པ་ཀི་སི་ཐན་ཟེར་ནས་མིང་ལ་ཡོད་མ་རེད་བ་དེ། གང་ཅི་དེ་ནས་ཕར་ཨབ་གྷ་ནི་སི་ཐན་རེད། དེ་ནས་ཕར་ལ་དེ་ན་ཨ་རག་རེད། དེ་གའི་དེ་ཚོ་གང་ག་དེ་གནའ་སྔ་མ་ཡིན་ན་ཡང་ད་ལྟ་ནང་བཞིན་གྱི་རྒྱལ་ཁབ་ཁེ་ཚོང་དེ་འདྲས་མ་རེད། ཐ་ན་ཨ་རག་གི་ལུང་པ་དེ་ཁོང་ཚོའི་ནང་ལོགས་ལ་ཚོང་དང་དཔལ་འབྱོར་དེ་འདྲས་ཞེ་དྲག་རྒྱུག་པོ་ཡིན་པའི་སྐབས་ལ་རྒྱལ་ཁབ་སྐྱིད་ཀྱི་ཡོད་མ་རེད། ང་ཚོ་བོད་སིལ་བུ་འཐོར་བསྡད་པ་ནང་བཞིན་ཁོང་ཚོ་ཡི་རུ་རུ་སོ་སོ་དཔོན་འགོ་སྡེ་འགོ་ཁ་ཁ་རེད། བྱེད་པ་ཡོད་ར་མ་རེད། ཁོང་ཚོ་སྐྱིད་ཀྱི་ཆགས་ཡོད་དེ་ག་རེ་རེད་ཟེར་ན། ཁ་ཆེ་གི་ཆོས་ལུགས་འདི་བྱུང་བའི་གི་རྗེས་ལ་ཕྱི་ལོ་633་34ནས་འགོ་བྱས་བྱས་ནས་ད་ཨ་ནི་སྤྱི་འཇུག་གི་རང་བཞིན་ལྡན་པའི་རྒྱལ་ཁབ་བཙུགས་ཡག་གི་འགོ་འཛུགས་བྱས་པ་རེད། དེའི་སྔོན་ལ་ཨ་ནི་བོད་ནང་བཞིན་ཡོད་མ་རེད། ཁོང་ཚོ་ཁ་འཐོར་ཡ་འཐོར་རེད། སྐབས་དེ་དུས་བོད་པ་སྟོབས་ཆེ་དེ་གཙོ་བོ་དེ་ཅི་རེད་ཟེར་ན། སྤྱི་འཇུག་གི་རང་བཞིན་ལྡན་དགོས་ཡོད་ཟེར་ན་དེ་རེད། ཁོང་ཚོ་ལ་སྤྱི་འཇུག་གི་རང་བཞིན་ལྡན་དགོས་མ་རེད། ཡིན་ན་དཔལ་འབྱོར་གྱི་སྟོབས་ཆེན་པོ་རེད། དེ་འདྲ་ཡིན་ཙང་ནས་ད་ལྟ་པ་ཀི་སི་ཐན་ཟེར་ནས་ལ་དམིགས་བསལ་གྱི་ཆེད་མིང་ཡོད་ལ་མ་རེད། དེ་ནས་ཕར་ལ་ཡ་ཨབ་གྷ་ནི་སི་ཐན་གྱི་མིང་དེ་ཚོ་ཆེ་ཆེ་དེ་འདྲས་ཡོད་ས་མ་རེད། འདི་རྒྱལ་ཁབ་དེ་ཚོ་དེ་ཕྱིས་སུ་ཁོ་རྒྱལ་ཁབ་བཙུགས་ཡོང་དུས་ག་རེ་མིང་གསར་པ་བཏགས་བཞག་རེད་མ་གཏོགས། གང་ཅི་ད་ལྟ་ང་ཚོ་དེའི་མིང་དེ་བརྗེས་ན་ལས་སླ་གི་རེད། ས་ཆ་དེ་ག་རང་ཆགས་བསྡད་ཀྱི་ཡོད་པ་ཡིན་ས་རེད། བྱས་ཙང་བྱས་ན་པ་ཀི་སི་ཐན་དང་བོད་པ་གཉིས་ག་འདྲས་བྱས་ནས་འབྲེལ་བ་ཆགས་པ་རེད་ཟེར་དེ་འདུག་ཅིག་བྱས། པ་ཀི་སི་ཐན་མ་རེད། པ་ཀི་སི་ཐན་མ་རེད། དེ་ནས་ཤིན་ཅང་དང་གཉིས་ན་ཤིན་ཅང་ལ་སངས་རྒྱས་བསྟན་པ་དེ་འདྲ་ག་འདྲ་བྱས་ཏེ་དར་བ་རེད་ཟེར་དེ་གནད་དོན་གཉིས་དེ་རེད། དང་པོ་བྱས་ཙང་། ཤིན་ཅང་ལ་སངས་རྒྱས་བསྟན་པ་དར་བ་མ་ཟད། ང་ཚོ་བོད་ལ་མར་ཁྱེར་ཡོང་རྒྱུ་གི་ག་རེ་ཟེར། སྤུ་གུ་ཆོས་རྒྱལ་དང་འདི་གའི་ཡང་ཆོས་ཀྱི་ནང་ལོགས་ནས་ཐེག་པ་ཆེན་པོའི་ཆོས་ཆགས་ཏེ་དེ་ནས་ཐེག་པ་ཆེན་པོ་དར་ཚར་ཡོད་རེད། དེ་ནས་ཤིན་ཅང་ལ་དེ་འདི་ནས་ཨ་ནི་རྒྱ་གར་མ་ཟད་ནས་ཤིན་ཅང་ལ་སངས་རྒྱས་ཀྱི་བསྟན་པ་དེ་འདྲ་རྒྱ་ཆེན་པོ་དར་བའི་དཔང་རྟགས་ག་རེ་ཡོད་རེད་ཟེར་ན། དཔང་རྟགས་དང་པོ་དེ་ང་ཚོའི་བོད་ལ་འགྱུར་ཚར་རྒྱུ་གི་བཀའ་འགྱུར་ནང་ལ་འཕགས་པ་གླང་རི་ལུང་བསྟན་ཟེར་མཁན་ཅིག་ཡོད་རེད། དེ་གཟུངས་འདུས་ནང་ལོགས་ལ་ཞིག་ཚ་པོ་མཚམས་མཚམས་དེ་དེ་རེད། འདས་ལ་བབས་ཀྱི་རེད། འདས་ནི་བར་ཆད་དུ་བ་ཆུ་ཆ་མེད་མི་ཤེས། དེ་ནི་གང་ཅི་འདས་དེ་འདྲ་བབས་ཡོང་གི་རེད་དེ། ཅི་ཟེར། འཕགས་པ་གླང་རི་ལུང་བསྟན་ཟེར་ཡ་གི་གླང་རི་ཟེར་ཡོད་ས་དེ་ཤིན་ཅང་རེད། དེ་ལ་མཆོད་རྟེན་གོ་མ་ས་ལ་ར་ཏི་ཟེར་ནས་མཆོད་རྟེན་ཅིག་བཞེངས་ཡ་སངས་རྒྱས་ཀྱི་ལུང་བསྟན་ཅིག་དེ་ནས་བྱས་ཙང་མཆོད་རྟེན་དེ་བཞེངས་ན་དེ་ནས་རྗེས་ལ་ཤིན་ཅང་ལ་རྒྱ་ནག་གི་དམག་སླེབས་ཀྱི་རེད། བོད་པའི་གི་དམག་སླེབས་ཀྱི་རེད། ཨ་ནི་ཡིན་ན་དེ་སོགས་ཀྱི་གནོད་བྱེད་ཐུབ་མ་རེད། མཆོད་རྟེན་འདི་གི་བྱིན་གྱིས་བརླབས་པ་ལ་དེ་ནས་གནོད་བྱེད་ཐུབ་ཀྱི་མ་རེད་ཟེར་ནས་ལ་ལུང་བསྟན་བརྒྱབ། བྱས་ཙང་སངས་རྒྱས་ཞལ་བཞུགས་སྐབས་ནས་དུ་བ་ཅིག་ལ་མཆོད་རྟེན་རྒྱག་ཡག་ལུང་བསྟན་དེ་ཚོ་བཟོ་ཚར་རེད། ཨ་ནི་དེའི་ནང་ལ་ལུང་བསྟན་པ་ནང་བཞིན་གྱི་དེ་ནས་ད་སངས་རྒྱས་བསྟན་པ་རྒྱ་ཆེན་པོ་དར་བ་རེད། དར་ཡ་དེ་དེ་སྲིད་གཙོ་བོ་ག་དུས་སྐབས་ལ་དར་བ་རེད་ཟེར་ན། རྒྱ་གར་གྱི་རྒྱལ་པོ་ཀ་ལ་ཨ་ཤོ་ཀ་ཟེར་མཁན་ཅིག་ཀ་ལ་ཨ་ཤོ་ཀ་ཟེར་མཁན་དེ། ཀ་ལ་ཟེར་མཁན་དེ་ལེགས་སྦྱར་སྐད་རེད། བོད་སྐད་ཐོག་ལ་གོ་བ་གཉིས་ཡོད་རེད། དང་པོ་དེ་སྒྱུ་རྩལ་ལ་གོ་དགོས་རེད། སྒྱུ་རྩལ་ཟེར་ན་ག་རེ་ལ། དབྱིན་ཇིའི་ཐོག་ལ་ཨར་ཊི་ཟེར། ཨར་ཊི་ལ་གོ་དགོས་རེད། དེ་གི་ཁ་ཤས་ཁ་ཤས་སྒྱུ་རྩལ་ཨ་ཤོ་ཀ་ཟེར་རྒྱུ་རེད། གཉིས་པ་དེ་ཀ་ལ་ཟེར་ན་ནག་པོ་ལ་གོ་དགོས་རེད། ནག་པོ་ཨ་ཤོ་ཀ་ཟེར། བྱས་ཙང་ད་གོ་བ་མི་འདྲ་བ་གཉིས་ཆགས་འོང་དུས་སྐབས་ལ་བོད་པ་དེ་ཚོ་གི་དེ་ནི་རྒྱུ་ངན་མ་ཟ་ནས་སྒྲ་རང་འཇགས་བཞག་ནས་ཀ་ལ་ཨ་ཤོ་ཀ་ཟེར་ནས་བཞག་ཤོག་འོ་དེ་གི་དེའི་སྐབས་སུ་དེ་ནས་ཤིན་ཅང་ལ་ལི་ཡུལ་ལ་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་དར་ཡག་འགོ་བཙུགས་པ་མ་ཟད། ཨ་ནི་རིམ་པས་བཞིན་དུ་ཐེག་པ་ཆེན་པོ་དར་ཡག་འགོ་བཙུགས། ཐེག་པ་ཆེན་པོ་རྒྱ་གར་ལ་ད་ག་རེ་ཟེར་དགོས་རེད། སྒྱུ་ལུས་བཤད་ས་མ་ཡིན་པ་ལོ་རྒྱུས་ཀྱི་དཔང་རྟགས་འཕེན་པའི་གི་ཐོག་ནས་བཤད་ན་ཕལ་ཆེར་ཕྱི་ལོ་དུས་རབས་དང་པོ་ཡས་མས་ཀྱི་སྐབས་སུ་ཨ་ནི་ཐེག་པ་ཆེན་པོ་དར་ཡོད་པའི་བཟོ་འདྲ་ཅིག་མཐོང་ཐུབ་ཀྱི་ཡོད་རེད། དེ་འདྲས་བྱས་ན་ཤིན་ཅང་ལ་ཕྱི་ལོ་དུས་རབས་དང་པོ་གི་གཞུག་ཕྱི་ལོ་དུས་རབས་གཉིས་པ་ནས་ཤིན་ཅང་ལ་དེ་ནས་ཐེག་པ་ཆེན་པོའི་བསྟན་པ་དར་ཚར་ཡོད་རེད། དེ་ནས་བྱས་ཙང་ཕྱི་ལོ་དུས་རབས་གསུམ་པའི་གི་སྐབས་ཡིན་ན་ད་ལྟ་ང་ཚོ་བོད་ལ་མར་ལི་ཡུལ་གྱི་དགེ་ཚུལ་གཉིས་ཀྱིས་དེ་ནས་པོ་ཏི་གཉིས་ཁུར་དགོས་པ་རེད་ཟེར་ཡག་གི་པོ་ཏི་གཉིས་དེ་ཕྱི་ལོ་དུས་རབས་གསུམ་པའི་སྐབས་ཁུར་གྱི་འདུག་རེད། བྱས་ཙང་ཁུར་ཡག་གི་པོ་ཏི་གཉིས་དེ་ད་དེ་རིང་ཁ་སང་བལྟས་ཡོང་དུས་སྐབས་ལ་ཐེག་པ་ཆེན་པོའི་ཆོས་སྐོར་རེད། དེའི་ཐོག་ནས་བྱས་ཙང་ད་ལི་ཡུལ་ཐེག་པ་ཆེན་པོའི་ཆོས་སྐོར་དར་ཡོད་པ་དེ་ཡང་དེའི་གི་ཐོག་ནས་ཡར་བསྒྲགས་གི་ཡིན་ན་གང་ནས་མར་བསྒྲགས་གི་ཡིན་ན་ད་གང་ཅི་ཐེག་པ་ཆེན་པོའི་གི་ཆོས་སྐོར་དར་ཡོད་པ་དེ་དཔང་རྟགས་བཟོ་ཐུབ་རེད། དར་བ་མ་ཟད་དགེ་འདུན་སྡེ་ཆེན་པོ་ཞེ་དྲག་ཆགས་ཏེ། བྱས་ན་དགེ་འདུན་སྡེ་ཆེན་པོ་དེ་འདྲ་ཆགས་ཡོད་པ་དེ་ག་རེ་དཔང་རྟགས་བཟོ་ཐུབ་ཀྱི་རེད་ཟེར་ན། དེ། དེ་ནས་ད་དེ་ཤེས་སོང་ང་ཚོ། ཕྱི་ལོ་དུས་རབས་བདུན་པའི་གི་ནང་ལོགས་ལ། ཐང་སན་བླ་མ། རྒྱ་ནག་གི་ཐང་ཏན་ཙུའུ་ཐང་རྒྱལ་རབས་གཉིས་པའི་ཐང་རྒྱལ་རབས་དང་པོའི་སྐབས་ལ་དགོས་ཟེར། ཐང་ཏན་ཙུའུ་གི་སྐབས་སུ་ཞན་ཙང་ཟེར་མཁན་ཅིག་དེ་ནས་དེ་རིང་ཁ་སང་དེ་ལ་ཐང་སན་ཟེར་ལ། རྒྱ་ནག་གི་ཐང་གི་སྡེ་སྣོད་གསུམ་པ། སྤྲེའུ་དང་ཕག་པ་གི་གློག་བརྙན་ཡོད་ས་དེ་རེད། དེ་གློག་བརྙན་དེ་ཚོ་ད་རྫུན་མ་རེད། སྒྲུང་རེད། དེ་རྗེས་ལ་བཟོ་རྒྱུ་རེད་དེ་ཚོ། ཡིན་ན་ཁོང་གིས་ལམ་ཡིག་བྲིས་ཡོད་རེད། ཁོང་གིས་ལམ་ཡིག་བྲིས་ཏེ་ང་ཚོ་བོད་པ་རྒྱ་གར་ལས་དོ་མ་རེད། ང་ཚོ་ང་ཡིན་ན་འདིར་བསྡད་ནས་ལོ་30་ཚར་ག་ཚོད་ཕྱིན་ཚར། འགྲོ་ས་བསྡད་ས་གང་ག་ཡིག་ཐོག་བཀོད་ཐུབ་མ་སོང་། དགེ་འདུན་ཆོས་འཕེལ་རྒྱ་གར་འགྲོ་དུས་ཁོ་རང་འགྲོ་ས་བསྡད་ས་གང་ག་ཡིག་ཐོག་བཀོད་བྱས་ནས། རྒྱ་མཐའ་རིག་པས་བསྐོར་བའི་རྒྱལ་རབས་དེབ་ཐེར་གསེར་གྱི་ཐང་མ་ཟེར་ནས་བྲིས་པ་རེད། བྱས་ཙང་ཐང་སན་བླ་མ་ཡོང་དུས་སྐབས་ལ་དེ་འདྲ་བྱས། རྒྱ་ནག་གི་ལམ་ཡིག་བྲིས་མཁན་སྐད་གྲགས་ཆེན་པོ་གཉིས་ཤིག་ཧྥང་ཤན་དང་ཞན་ཙང་གཉིས་ཤིག་ཡོད་རེད། དེ་ནས་ཧྥང་ཤན་གྱིས་མཚོ་ཐོག་ནས་སླེབས་ནས་ལམ་ཡིག་བྲིས། དེ་ནས་ཞན་ཙང་གིས་སྐམ་ཐོག་ནས་སླེབས་ནས་ལམ་ཡིག་བྲིས་པ་རེད། དེ་ནས་ལམ་ཡིག་བྲིས་ཡ་དེ་ཚོ་ཡང་དེ་ཟིག་ས་མ་རེད། ཁ་ཐུག་ཕར་ཀློག་ཆོག་ཆོག་བྱས་ནས་བྲིས་ཆོག་དེ་འདྲ་གས་རེད་མ་རེད། རི་རྒྱན་ལབ་དགོས་རེད། ག་རེ་ཟེར་དགོས་རེད། བྱིའུ་པའི་གར། དྲན་ཐོ་སྐད་སྦྱོང་རྒྱུ་བཟོ་འདྲ་བ་དང་ཉིན་ཐོ་སྐད་སྦྱོང་རྒྱུ་བཟོ་གཙོ་ཆེ་དེ་དྲན་ཐོ་ཡིན་ས་རེད། དེ་འདྲས་བྱས་ནས་སྐད་ནི་ཚུར་འཇུག་རེད། དེ་ནས་སྔ་ཕྱི་བསྡོམས་པའི་རྒྱ་གར་ལ་མི་ལོ་14་ཙམ་བསྡད་པ་རེད། དེའི་རིང་ཁོ་རང་འགྲོ་ས་གང་ག་དྲན་ཐོ་སྐད་ནི་ཚུར་སོན་པ་རེད། མི་གེ་ཐང་གི་རྒྱལ་ས་ནས་ཡར་མུ་མཐུད་ནས་སླེབས། བོད་ལ་ཕྱིར་སླེབས་ཡོད་མ་རེད། བྱང་ནས་ཡར་སུ་ཀ་ཤི་མི་རི་མ་ཐུག་སོང་བྱས། ཨ་ནི་ཀ་ཤི་མི་རི་ནས་མར་ཨ་ནི་ནཱ་ལེནྡྲ་དགོན་པ་ལ་མར་དེ་འདྲ་ཞིག་ཡོང་རྒྱུ་རེད། དེ་ཚོ་གང་ག་ལམ་ཡིག་བཀོད། ལམ་ཡིག་བཀོད་པ་དེ་ཚོ་དྲན་ཐོ་གཅིག་པོ་ཡིན་ས་རེད། དེའི་ཕྱིས་སུ་ལོ་14་རེ་ཕ་ཡུལ་མར་འགྲོ་ཚར་བའི་གི་རྗེས་ལ་ཁོ་རང་གི་སློབ་མ་གཅིག་ལ་ཐང་སན་སློབ་མ་སྐད་གྲགས་ཆེན་པོ་གསུམ་བཞི་ཟེར། སློབ་མ་གསུམ། སློབ་མ་སྐད་གྲགས་ཆེན་པོ་10་ཙམ་ཡོད་ས་རེད། ད་དེའི་གི་ནང་ལོགས་ནས་ལོ་རྒྱུས་སྐད་ངན་དེ་ངས་ད་ལྟ་མིང་དྲན་མ་སོང་། དེའི་ག་ནི་ཐང་སན་ལ་ཡར་ཞུས་བྱས་ནས་ཁྱེད་རང་ནི་ས་ཆ་དེ་རིང་འདྲ་མི་འདྲ་མང་པོ་ལ་ཕེབས་ནས་དེ་ཚོ་གི་ལོ་རྒྱུས་ཅིག་ང་ཚོ་ལ་གསུངས་ན་འགྲིག་གི་རེད་པས་ཟེར། དེ་ངས་གི་ཐང་གས་བཟོ་བཞག་ཡོད་ཟེར་ན། ཐང་གས་དེ་ད་མ་གཙང་མ་བཟོ་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད་ཟེར། ཨ་ནི་ཐང་གས་དེ་ལ་བརྟེན་བྱས་ཐང་སན་བླ་མའི་གི་དེ་དྲན་ཐོ་རེད། དེ་ལ་བརྟེན་བྱས་ནས་ད་ཡང་ཆ་ཞིབ་ཚགས་པོ་བྱས་ནས་མ་བཤད། ལྷག་མ་དེ་གི་བསྡད་ཕར་སྐད་འཇོག་རེད། ད་ང་ཚོ་ཐང་སན་བླ་མའི་ལམ་ཡིག་ཟེར་མཁན་དེ་དེ་འདྲ་བྱས་ནས་སྐད་འཇོག་རེད། ད་དེའི་ནང་ལོགས་ནས་ཨ་ནི་རྒྱ་གར་གི་གནད་དོན་དེ་ཚོ་གང་ག་དེ་ཁ་ཁ་རྗེ་བཙུན་དམ་པའི་གི་བཀའ་དངོས་གཞི་བཟུང་བྱས་བྱས་ནས་མང་མགོན་པོ་ཤག་གི་བོད་སྐད་ཐོག་ལ་ཚུར་བསྒྱུར། ད་དེ་རིང་ཁ་སང་དེ་བསྒྱུར་ད་དུང་ཡར་གཏོང་ནས་ཡོད་ལ། ཨོ་བྱས་ཙང་དེ་ཚོ་ནང་ལ་དེ་ནི་ད་དེ་རིང་ཁ་སང་ཐང་སན་བླ་མའི་ལམ་ཡིག་དེ་རྒྱ་ཡིག་ཐོག་ཡོད་པ་མ་ཟད། དེ་ཐང་རྒྱལ་རབས་སྐབས་ཀྱི་རྒྱ་ཡིག་ཡིན་ཙང་ནི་དེ་རིང་ཁ་སང་གོ་བ་ཡག་པོ་ཞིག་ལེན་ཐུབ་ལ་མ་རེད། མི་མང་ཆེ་ཅིག་དེ་ཡིན་ཙང་ནི་དེ་རིང་ཁ་སང་ནང་བཞིན་བྱས་ནས་ཚུར་ཕབ་བཞག་ཡ་དེ་གཅིག་བྱས། ཨ་ནི་ས་གནས་དེ་ཚོ་དུས་རབས་བདུན་པའི་སྐབས་ཀྱི་མིང་རེད། དེ་རིང་ཁ་སང་ས་གནས་ག་བ་ཡིན་པ་དེ་ཚོ་གང་ག་དེ་ཡང་འོག་ལ་མཆན་རྒྱག་ནས་ཤོག་གུ་རེ་རེ་དང་མཆན་གསལ་བསྒྲགས་བྱས་ནས་མར་སྐད་ཞིག་བསྡད་ཐུབ་པོ་འདི་གས་ངས་2016་ལོ་ལ་ཉོས་ཡོད། ད་ལྟ་ང་ས་ཡོད། ཨོ་བྱས་ཙང་དེ་དེའི་གི་ནང་ལོགས་ལ་ཤིན་ཅང་ལ་འགྲོ་ཡག་གི་ལོ་རྒྱུས་གསལ་བོ་བཀོད་པ་རེད། ཤིན་ཅང་ལ་དགེ་འདུན་སྡེ་དེ་འདྲའི་འདུག་དགེ་འདུན་སྡེ་གྲྭ་པ་སྟོང་ཕྲག་བྱས་ནས་འདུག་ཟེར་ནས་བཀོད་པ་རེད། དེ་ན་ཐེག་པ་ཆེན་པོ་ཡོད་འདུག་ཐེག་པ་དམན་པོ་ཡོད་འདུག་ཟེར་བ་དེ་བྱས་ཙང་དུས་རབས་བདུན་པའི་སྐབས་ལ་མི་གཉིས་པོ་དེ་སོང་ནས་ལ་ཨ་ནི་སོང་པ་མ་ཟད་ས་རྒྱ་དེ་གི་ལྟོ་ཟེར་ཨ་ནི་ཆུ་འཐུང་ཨ་ནི་གནས་ཚང་གཡར་ནས་བསྡད་མྱོང་མཁན་མི་གཅིག་གསལ་བོ་བྲིས། ངས་འདི་ཚོ་ཤོད་དགོས་ཡ་ག་རེ་ཟེར་དུས་ག་ལ་ཤིན་ཅང་ལ་སངས་རྒྱས་ཀྱི་བསྟན་པ་དར་ཡོད་པའི་དཔང་རྟགས་འདྲ་བོ་དེ་ང་ཞིག་ད་དེ་ཕྱིས་སུ་ད་ཁ་ཆེ་གི་ཆོས་ལུགས་མ་བརྗེད་བར་དུ་མུ་མཐུད་ནས་དར། བྱས་ཙང་ང་ཚོ་གི་ད་འབྲེལ་བ་ཆོད་ཡ་དེ་ག་རེ་རེད་ཟེར་ན་ས་མཚམས་རང་རེད། ས་མཚམས་ཡོད་ཟེར་ན་མར་ཡོང་ཆོག་ཆོག་འདུག་ཡར་འགྲོ་ཆོག་ཆོག་རེད། ཨོ་བྱས་ཙང་དེ་རེད། ད་བོད་དང་འབྲེལ་བ་ཆོད་ཐུབ་ག་འདྲ་བྱས་ནས་ཆགས་ཡོད་ལེ་རེད་ཟེར་ན། ཤིན་ཅང་གི་ལུས་གཉིས་མར་སླེབས་པ་རེད་ཟེར་བྲིས་ཡོད་རེད། ཕྱི་པ་དང་གཉིས་ཁེལ་ཡོད་རེད་ཟེར་ཏེ་ང་ཚོ་བོད་པའི་ལོ་རྒྱུས་མང་པོ་ནང་བྲིས་ཡོད་རེད། དེ་ནས་བྱས་ཙང་བོད་པ་གི་དེ་ནས་བཟུང་པ་ཡང་ཕྱི་པ་དང་གཉིས་དེ་རྩ་ཆེ་བྱས་ནས་ཉར་བའི་རྒྱུ་མཚན་དེ་ཁ་སང་ཞུས་ཚར་བ་ཡིན། དེ་མ་གཏོགས་ཡང་ཆ་ཕྱི་པ་དང་གཞན་དག་ཨ་རག་བཏང་མི་འདྲ་བའི་རྒྱུ་མཚན་ག་རེ་རེད། ལུས་ཀྱི་མི་དེ་ཚོ་ཡང་ཆ་མར་མ་ཡོང་བའི་རྒྱུ་མཚན་ག་རེ་རེད། ང་རང་བསམ་བློ་གཏོང་ན་རྒྱུ་མཚན་ཁག་ཁ་ཤས་ཡོད་རེད་དྲན་གི་འདུག་རྒྱུ་མཚན་དང་པོ་དེ་གླིང་ངེ་དེ་ལུས་ཀྱི་དགེ་ཚུལ་གཉིས་རེད། སྤྱིར་བཏང་གི་གྲྭ་པ་དཀྱུས་མ་གཉིས་ང་ཚོ་འདི་ནས་ལ་སིང་ག་པུར་དང་ཤྲི་ལང་ཀ་གར་འདི་ཚོ་ལ་ཞབས་བརྟན་འགྲོ་ངེས་ཡོད། ཨོ་དེ་འགྲོ་སྟངས་བྱས་ནས་འགྲོ་རྒྱུ་རེད་མ་གཏོགས་རྒྱ་གར་གཞུང་གི་བཀོད་སྒྲིག་ལྡན་པའི་གི་ཐོག་ནས་འཆར་གཞི་ལྡན་པའི་གི་ཐོག་ནས་འགྲོ་རྒྱུ་མ་རེད། དེ་འདྲ་ཡིན་ཙང་ནས་དེ་བོད་རྒྱལ་ཁབ་ངོས་ནས་ལ་དེ་གའི་ཟིག་ཁོ་མཐོང་ཆེན་བཟོ་ཡག་གི་རྒྱུ་མཚན་གནས་ལུགས་སུ་གལ་མེད་ལ་རེད། དེ་ཡིན་ཙང་ནས་མཐོང་ཆེན་གནས་ལུགས་མི་སེར་ཆེ་ཟིག་ལ་མ། གཉིས་པ་དེ་ཁོང་གཉིས་ཀྱི་ཁུར་འཇོག་གི་དེ་གི་པེ་ཤ་དེ་གི་དོན་དག་དེ་བོད་ལ་བྱིན་མཁན་སྲིད་ཀྱི་ཡོད་ལ་མ་རེད། ཨ་ནས་རྒྱུ་མཚན་དེ་དེ་དུས་སྐབས་ཀྱི་ངས་ག་རེ་ཟེར་དགོས་རེད། སྐད་ཡིག་གི་ཐོག་ནས་བཤད་ན་བོད་པ་ལ་རིག་གནས་ཀྱི་གནས་བབ་དེ་སྐྱོ་པོ་ཞེ་དྲག་ཡིན་ས་རེད། ཡི་གེ་ཡོད་ན་ཡང་ཡི་གེ་གི་ཚད་དེ་སྐྱོ་པོ་ཡིན་ས་རེད། དེ་ནས་ཡང་བྱས་ཙང་ད་ལྟ་དེ་ཚོ་ཡོད་ན་ལེགས་ཆ་ཐོབ་ཡོད་ཀྱི་རེད། བོད་པས་དེ་བས་ཤེས་ཀྱི་མ་རེད། དེ་བས་གོ་གི་མ་རེད། བྱས་ཙང་ང་ཚོ་བོད་པ་ལ་ཕྱི་པ་དེ་གཉིས་དེ་ཁ་ནས་བོད་ལུང་པ་ནས་སླེབས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ལུང་གི་བསྟན་པ་བོད་ལ་སླེབས་པ་རེད་ཟེར་ཡ་དེ་ཁོ་ངོས་འཛིན་བཟོ་ཆོག་གི་རེད། ཡིན་ན་ཡང་དེ་གི་དོན་དག་ཤེས་མཁན་མེད་འགྲོ། དེ་གི་དོན་དག་བདག་པོ་རྒྱག་མཁན་མེད་འགྲོ་བའི་རྒྱུ་མཚན་དེ་འདྲ་རེད་དྲན། དེ་ནས་ལི་ཡུལ་གྱི་དགེ་ཚུལ་གཉིས་ཡར་འགྲོ་ཚར་བའི་གི་རྗེས་ནས་ད་ག་རེད། དེ་ནས་བཙུན་པ་གཅིག་ཡང་ཆ་ག་རེ་ཟེར་དགོས་རེད། འབྲེལ་བ་ཁག་ཁེ་བྱེད་དགོས་ལ་མ་རེད། ཡང་ཆ་གསོལ་རས་ལེགས་པོ་ཁེ་ངེས་བྱུང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་ཁེ་ངེས་གཉིས་དེ་ལ་ཆེ་མཐོང་འདྲ་ཡག་པོ་ཅིག་རག་ཨ་ནི་རྒྱ་ཤོག་འདྲ་ཡག་པོ་ཅིག་རག་ལོ་འགྲོ་འདྲ་ཡག་པོ་ཟིག་བརྒྱུད། རླུང་རྟ་འདྲ་ཡག་པོ་ཟིག་བརྒྱུད་ཡོད་ན། ཨ་ནི་གཉིས་པ་གསུམ་པ་དེ་ཚོ་མུ་མཐུད་ནས་ཡོང་གི་རེད། ཨོ་བྱས་ཙང་དེ་འདྲས་མ་བརྒྱུད་པ་ཡིན་ཙང་ནས་ཨ་ནི་ལེགས་པོ་གཉིས་མ་གཏོགས་མ་སླེབས་པའི་རྒྱུ་མཚན་དེ་དེ་རེད་དྲན། ཨོ་དེ་ཡིན་ཆད་ང་ཚོ་ད་གིན་འདི་ལ་དྲི་བ་དྲིས་འདུག་ཨ་ནི་ཡ་ག་རེ་ཟེར་དགོས་རེད། ལི་ཡུལ་དང་བོད་གཉིས་ཀྱི་བར་མཚམས་ལ་འབྲེལ་བ་ཆོས་ཀྱི་ཐོག་ནས་འབྲེལ་བ་ག་རེ་ཡོད་ལ་རེད་ཟེར། ད་འབྲེལ་བ་དེ་ལས་གཏིང་ཟབ་ས་གང་འགྲོ་ཐུབ་ལ་མ་རེད། དེ་ནས་ད་ལི་ཡུལ་དང་བོད་གཉིས་ས་མཚམས་འབྲེལ་ཁྱེད་རྣམ་པས་ཀྱི་དེ་ས་ཁྲ་ལ་བལྟས་ནས་ཤེས་ཀྱི་རེད། དེ་མངའ་རིས་ནས་ཕར་འབྲེལ་ཡོད་ལ་རེད། ད་ལྟ་གླེ་ལ་དྭགས་ཀྱི་ས་མཚམས་དེ་ནས་ཕར་འབྲེལ། དེ་ནས་ཕར་པ་ཀི་སི་ཐན་ཕར་ས་འབྲེལ་བསྡད། དེ་འདྲ་ཡིན་ས་ནི་བྱས་ཙང་བོད་པ་གི་ས་མཚམས་ཁག་ནས་ཕན་ཚུན་ཚོང་འབྲེལ་གྱི་འབྲེལ་བ་ཡོད་ལ། ཡིན་ན་ཡང་རྒྱ་གར་རང་གི་གཞུང་འབྲེལ་གྱི་ཚོང་འབྲེལ་ཞིག་གི་འབྲེལ་བ་ཡོད་ལ་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕ་སྐབས་དེ་དུས་ཀྱི་ཤིན་ཅང་དེ་རིག་གནས་དར་སོ་ཆེན་པོ་མ་རེད། དཔལ་ཡོན་དར་སོ་ཆེན་པོ་མ་རེད། དཔལ་འབྱོར་དར་སོ་ཆེན་པོ་མ་རེད། ཚོང་འབྲེལ་དར་སོ་ཆེན་པོ་མ་རེད། བོད་པའི་ཚོང་དེ་དེ་ལས་ཕར་བརྒལ་བྱས་བྱས་ནས་དེ་ནས་ཀ་ཤི་མི་རི་ནས་ཕར་བརྒལ། ཨབ་གྷ་ནི་སི་ཐན་ནས་ཕར་བརྒལ་ནས་ས་ཨ་རག་མ་གཏོགས་ཕར་འགྲོ་བའི་དུས་ཚོད་དེ་རེད། ཡིན་ན་ཡང་ཁོ་ཚ་འདྲི་ཆེ་འདྲི་ཆགས་བསྡད་པ་ཡིན་ཙང་ནས་རང་བཞིན་གྱི་འབྲེལ་བ་གོ་ལ་གོང་ཚོགས་སུ་ཆགས་ཀྱི་རེད། རང་བཞིན་གྱི་འབྲེལ་བ་དེ་ཡང་ནེ་པ་ལི་དང་མ་འདྲ་བ། རྒྱ་གར་དང་མ་འདྲ་བ་ག་རེ་ཁྱད་པར་ཡོད་རེད་ཟེར་ན། གནམ་གཤིས་ཀྱི་ཁྱད་པར། ཁོར་ཡུག་གི་ཁྱད་པར་གང་ག་བོད་དུ་ཤུགས་མཐོན་པོ་ཡིན་ཙང་ནས། ཨ་ནི་དེ་ས་རྒྱ་གར་ནེ་པ་ལི་ལས་ཁོ་ཤིན་ཅང་འབྲེལ་བ་ཆེ་བ་ཆགས་ཐུབ་ཀྱི་རེད། ཨོ་ད་དེ་སོགས་དེ་ཡི་ཁ་ཚུར་བཤད་ཡ་དེ་གི་རྒྱ་ལོ། བཞི་པ། ད་དེ་རིང་བཤད་ཡ་དངོས་གཞི་དེ་ག་རེ་ཡིན་ཟེར་ན། བོད་ལ་སངས་རྒྱས་བསྟན་པའི་གི་འཕེལ་རིམ་གཉིས་པ་ཟེར་གི་ན། ལུང་གི་བསྟན་པའི་གི་འཕེལ་རིམ་གཉིས་པ་ཟེར་དགོས་ཀྱི་ཡོད་ན། ཨོ་དེ་ཞུ་ཡི་དེ་ད་གིན་གང་ལ་ཞུས་པ་ནང་བཞིན་གྱི་འཕེལ་རིམ་གཉིས་པ་དེ་ག་དུས་བྱུང་བ་རེད་ཟེར་ན། ཕྱི་ལོ་དུས་རབས་བདུན་པའི་སྐབས་ལ་བྱུང་བ་རེད། ཨ་ནི་རྒྱལ་པོ་སུ་གི་སྐབས་ལ་བྱུང་བ་རེད་ཟེར་ན། བོད་ཀྱི་རྒྱལ་རབས་33པ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བ་རེད། ཨ་ནི་སངས་རྒྱས་ཀྱི་ཆོས་ག་རེ་བྱུང་བ་རེད་ཟེར་ན། སྤྱན་རས་གཟིགས་ཀྱི་མདོ་རྒྱུད་21དེ་བྱུང་བ་རེད། དེ་ཁྱེར་ཡོང་མཁན་དེ་སུས་ཁྱེར་སླེབས་པ་རེད་ཟེར་ན། ཨ་ནི་ཐེ་མུར་ས་མུ་དྲ་གིས་ཁྱེར་ནས་སླེབས་པ་རེད། ཁྱེར་ནས་སླེབས་པ་མ་ཟད། སྔས་མ་དེ་དང་མ་འདྲ་བ་གང་གང་འདུ་སྤུངས་བྱས་བྱས་ནས་བོད་པའི་གི་དེ་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ལྡན་པའི་གི་བོད་ཡིག་ཟེར། བོད་ཡིག་དེའི་ཐོག་ནས་བོད་སྐད་དུ་ཚུར་བསྒྱུར་བ་རེད་ཟེར་བྲིས་པ་རེད། དེ་ལྟར་ན་ལོ་རྒྱུས་ཐོག་ལ་གསོལ་རས་བོད་བསྒྱུར་བྱས་པ་ཐེངས་དང་པོ་དེ་དེ་རེད། གསོལ་རས་བོད་བསྒྱུར་བྱས་པའི་ཐེངས་དང་པོ་བསྒྱུར་མཁན་དེ་ཐེ་མུར་ས་མུ་དྲ་བ་ཡིན་ཙང་ནས། ཐེ་མུར་ས་མུ་དྲ་ལ་བོད་ཀྱི་ལོ་ཙཱ་བའི་ནང་ནས་དང་པོ། བོད་ཀྱི་ལོ་ཙཱ་བའི་ཐོག་མ་ཟེར་ནས་ལབ་དགོས། དེ་ནས་བོད་ཀྱི་ལོ་ཙཱ་བའི་ཐོག་མ་ཟེར་ཡ་དེ་ཚོ་ཡང་དེ་ནས་གཏེར་ཆོས་ཁ་ཤས་ནང་ལ། ད་དེའི་ཕྱིས་སུ་དེ་ནས་བུ་སྟོན་ཆོས་འབྱུང་ལ་སོགས་པ་དེ་ཚོ་བྲིས་པའི་སྐབས་ནས་ལབ་ཡོད་རེད་མ་གཏོགས། བོད་ཀྱི་བཀའ་འགྱུར་དཀར་ཆག་ཐེངས་དང་པོ་བྲིས་མཁན། བཀའ་འགྱུར་ཤོག་དྲིལ་ཐེངས་དང་པོ་བཟོ་མཁན་བཅོམ་ལྡན་རིག་པའི་རལ་གྲི་འདྲ་ཅིག་ཡིན་ན། ཨ་ནི་ཐེ་མུར་ས་མུ་དྲ་ལོ་ཙཱ་བ་ཡིན་པ་དང་པོ་ཁས་ལེན་ཡོད་ལ་མ་རེད། ཁོང་གིས་བྲིས་པའི་བཀའ་འགྱུར་དཀར་ཆག་བསྟན་པ་རྒྱས་པའི་ཉིན་བྱེད། ཨ་ནི་མེ་ཏོག་གི་རྒྱན་གྱི་ནང་ལོགས་ལ་བཀའ་བསྟན་བོད་སྐད་ཐོག་གི་བསྒྱུར་མཁན་ལོ་ཙཱ་བ་མིང་དང་པོ་དེ་ག་ནས་བསྒྱུར་བ་ལ་རེད་ཟེར་ན། ལོ་ཙཱ་བ་ཆུ་བྷ་དྲ་ཟེར་ས་དེ་ནས་མིང་བསྒྱུར་ནས་ལོ་ཙཱ་བ་30་སོ་ཁ་ཤས་སུ་བསྒྲུབས་ནས་དེ་ལ་སོགས་པ་ཟེར། ཐེ་མུར་ས་མུ་དྲ་ལོ་ཙཱ་བའི་ཁོངས་ལ་བགྲངས་ཡོད་མ་རེད། དེ་རྒྱུ་མཚན་ག་ཐུག་ཡོད་རེད་ཟེར་ན། བོད་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་གང་ག་གི་མཐའ་ལ་འགྱུར་བྱང་ལ་རྒྱ་གར་གྱི་པཎྜི་ཏ་གཅིག་གཅིག་དང་བོད་ཀྱི་ལོ་ཙཱ་བ་གཅིག་གཅིག་བསྒྱུར་ཅིག་ཞུས་ཏེ་གཏན་ལ་ཕབ་པའོ་ཟེར་བ། བྱས་ཙང་། བཅོམ་ལྡན་རིག་པའི་རལ་གྲིས་བཀའ་འགྱུར་ཞུ་དག་བཟོ། ཕྱོགས་སྒྲིག་བཟོ། བསྟན་འགྱུར་ཞུ་དག་བཟོ་འོང་དུས་སྐབས་ལ། དེའི་གི་མཐའ་ལ་ཐལ་མོ་ལོ་ཙཱ་བས་བསྒྱུར་ཟེར་མཁན་གྱི་པོ་ཏི་གཅིག་རག་ཡོད་མ་རེད། ཤོག་ལྷེ་གཅིག་རག་ཡོད་མ་རེད། རག་མེད་པ་ཡིན་ཚེ་ནི་ལོ་ཙཱ་བའི་གྲས་ལ་བཞག་ཡོད་མ་རེད། ཡིན་ན་ཡང་དེའི་ཕྱིས་སུ་ཁོང་གིས་དེ་ནས་བརྡ་སྤྲད་པའི་གཞུང་། སྒྲ་ཡི་གཏེར་ཆེན་ངག་གི་དབང་ཕྱུག་གྲུབ་པ་མེ་ཏོག་གི་རྒྱན་ཟེར་མཁན་དེ་བྲིས་པ་རེད། དེ་བྲིས་དུས་སྐབས་ལ་ཨ་ནི་སྐད་རིམ་པ་གསུམ་གྱི་གཏེར་ཆེན། སྐད་གསར་བཅད་རིམ་པ་གསུམ་བྱས་པ་རེད་ཟེར་ནས་གསར་བཅད་དུ་རིམ་པ་གསུམ་གྱི་ཐ་སྙད་དེ་ཚོ་གང་ག་དང་དེ་ཚོ་དབྱེ་བ་ཕྱེ་མཁན་གང་ག་གནམ་སྔོན་པོ་འདིའི་སྒོ་ལ་ཐེངས་དང་པོ་དེ་བཅོམ་ལྡན་རིག་པའི་རལ་གྲིས་བཤད་རེད། དེའི་སྐབས་སུ་ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་ཟེར་ནས་ལ་དེ་ནས་མིང་བྲིས་དུས་དེ་སམ་བྷོ་ཊ་ཟེར་བྲིས་རེད། གང་ཅི་ངེས་ལེགས་ཅིག་ཡོད་རེད། ད་དེ་ཚོ་ཁྲིད་བདེ་ཅིག་རེད། ང་ཚོ་ད་ལྟ་ཞུ་ཡ་དེ་ག་རེ་རེད་ཟེར་ན། བོད་ལ་སངས་རྒྱས་བསྟན་པའི་གི་འཕེལ་རིམ་གཉིས་པ་དེ། ལུང་གི་བསྟན་པའི་འཕེལ་རིམ་གཉིས་པ་དེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21རེད། དེ་ཁྱེར་ནས་ཡོང་མཁན་ཐལ་མོ་སམ་བྷོ་ཊ་རེད་ལ། བསྒྱུར་མཁན་ཡང་ཐལ་མོ་སམ་བྷོ་ཊ་རེད། སྔར་དང་མ་འདྲ་བ་དེ་བོད་སྐད་ཐོག་ལོགས་ལ་རེད། ད་འཕེལ་རིམ་གཉིས་པ་དེ་གང་ནས་བྱུང་བ་རེད་ཟེར་ན། ད་དེ་རྒྱ་གར་ནས་བྱུང་། ཨོ་བྱས་ཙང་ང་ཚོ་སངས་རྒྱས་བསྟན་པའི་འཕེལ་རིམ་གཉིས་པ་དེ་སུ་འབྲེལ་བ་ཡོད་རེད་ཟེར་ན། རྒྱ་གར་དང་འབྲེལ་བ། བྱས་ན་སྐབས་དེ་དུས་རྒྱ་གར་དང་བོད་ཀྱི་བར་གྱི་འབྲེལ་བ་དེ་ག་འདྲ་རེད། དེ་དང་ཁ་ཐག་ཉེ་ས་གི་ནེ་པ་ལི་དང་འབྲེལ་བ་ག་རེ་རེད། ཨ་ནི་ད་དུས་རབས་སྔ་མ་ཁོ་རང་ཚོ་ཕ་མེས་ཡང་མེས་སྐབས་ཀྱི་འབྲེལ་བ་བྱེད་ས་དེ་ཨ་རབ་ཀྱི་ལུང་པ་དེ་ཚོ་རེད། དེ་ཚོ་དང་འབྲེལ་བའི་གནས་སྟངས་ག་འདྲ་ཆགས་ཡོད་ལེ་རེད། དེ་ཡང་ཤེས་དགོས་ཡ་ཅིག་དེ་ལོ་རྒྱུས་ཤེས་མཁན་ཚོས་ཤེས་དགོས་ཡ། གཞུང་བཀའ་པོད་ལྔ་དང་སྔགས་བསྐྱེད་རྫོགས་གཉིས་ནང་དེ་ཞེ་དྲག་ཁེལ་ཡོད་མ་རེད། གཉིས་པ་བོད་པའི་གི་རྒྱལ་རབས་དེབ་ཐེར་དཀར་པོ་དམར་པོ་སེར་པོ་སྔོན་པོ་ཟེར་མཁན་དེ་ཚོ་ནང་ལ་ཁེལ་ཞེ་དྲག་ཁེལ་ཡོད་མ་རེད་ཟེར་བྱས་ནས། བྱས་ཙང་འདི་ལོ་རྒྱུས་དེབ་མང་པོ་ཚོའི་ཚུལ་ཀློག་བྱས་ནས་ད་ཕྱོགས་བསྡོམས་རྒྱག་ནས་བཤད་དགོས་ཡག་ནས་འདི་ཅི་རེད། དུས་རབས་བདུན་པའི་སྐབས་སུ་རྒྱ་གར་དང་བོད་པའི་གི་འབྲེལ་བ་དེ་ག་རེ་རེད་ཟེར་ན། རིག་གནས་ཀྱི་འབྲེལ་བ་རེད། རིག་གནས་ཀྱི་འབྲེལ་བ་དེ་ག་རེ་རེད་ཟེར་ན། སྐད་ཡིག་རིག་གནས་ཀྱི་ཐོག་ནས་ད་བོད་པའི་གི་དེ་སྔའི་བོད་ལ་ཡོད་བསྡད་པའི་རི་མོའི་ཡི་གེ། དེ་སྔའི་བོད་ལ་ཡོད་པའི་རི་མོའི་ཡི་གེ་དེ་ཡང་ཨ་ནི་ལེགས་ཆ་ལེན་ས་གཅིག་དེ་ཨ་རབ་ཆགས་བསྡད་ཡོད་ས་རེད། ཅི་རེད་ཟེར་དུས་སྐབས་ལ། སྔས་མ་དང་མ་འདྲ་བ་ད་དེ་རིང་ཁ་སང་ང་ཚོ་བོད་ཡི་གེ་གི་འབྱུང་ཁུངས་དང་པོ་ཡར་བཤད་ཡོང་དུས་སྐབས་ལ། སྔས་མ་ཡིན་ན་གྷི་རི་སི་དང་དེ་ནས་ཨི་ཇིབ་དེ་ཚོ་བཤད་ཡོང་། ད་དེ་རིང་ཁ་སང་བྱས་ཙང་ཡི་གེ་དེ་ཡར་ཡར་གཏོང་བཤད་ན་རི་མོའི་ཡི་གེ་ལ་ལྟོས་འགྲོ་ལེ་རེད། རི་མོའི་ཡི་གེ་དེ་དེ་ནས་ད་ཐེངས་དང་པོ་ག་བ་ནས་བཟོ་འདུག་ཟེར་ན། ཨ་རབ་ནས་དར་འདུག་ཟེར། ཨ་རབ་ནས་བཟོ་བྱུང་རྒྱུ་གི་རི་མོའི་ཡི་གེ་དེ་ག་འདྲ་ཡོད་ལེ་རེད། ཟས་དཀར་གི་བཟོ་འདྲ་བོ་དེ་འདྲ་དང་། ཞབས་ཏིག་རྐང་པ་གི་བཟོ་འདྲ་བོ་དང་། ཞབས་བྲོ་གི་བཟོ་འདྲ་བོ་དང་། ཤིང་གི་ལོ་མ་གི་བཟོ་འདྲ་དེ་འདྲ། ད་དེ་རིང་ཁ་སང་དེ་ཚོ་མ་དཔེ་དངོས་གནས་རག་ནས་བཤད་རྒྱུ་རེད་མ་གཏོགས། ཡང་ང་ཚོ་བོད་པའི་གི་རྩལ་རྒྱག་བྱས་ནས་ཅིག་ཡི་གེ་ཡོད་མེད་བཤད་དེ་དེ་བར་ཁོང་ཚོ་མ་དཔེ་དངོས་གནས་རག་བྱས། དེ་ཚོ་ང་གི་ཁ་པར་ནང་ཡོད་ས། སྔོན་མ་བོད་ནས་གཅིག་གི་དེ་ཚོ་གཏམ་བཤད་ཧ་མ་རེད་དེ། ཡི་གེ་ཧ་ཅང་ད་ངོ་སྤྲོད་གསལ་བོ་བྲིས་ཏེ་མི་ཚོའི་རྗེས་འཇུག་རེད་ཤག་ཨ་ནི་པར་དུ་བྱས་པ་བཞག་ཤག་དེ་ཡིན་ཙང་ནས་ཨ་ནི་དུས་རབས་བདུན་པའི་གི་ཡར་སྔོན་ལ་ཨ་ནི་ང་ཚོ་བོད་པ་ལ་རི་མོའི་ཡི་གེ་ཡོད་རེད་ལབ་ཆོག་གི་རེད་དྲན་གི། རི་མོའི་ཡི་གེ་གི་བཟོ་ལྟ་དེ་ཚོ། ད་ལྟའི་ཡི་གེ་འདི་མ་རེད། ད་ལྟའི་ཡི་གེ་འདི་ལེགས་སྦྱར་ལ་དཔེ་ལེན་པ་མ་ཚད་གྲངས་ཀ་ཡང་ལེགས་སྦྱར་ལ་དཔེ་ལེན་པ་རེད། གོམ་རིམ་སྒྲིག་སྟངས་ཡང་ལེགས་སྦྱར་ལ་དཔེ་ལེན་པ་རེད། བརྡ་སྤྲད་པའི་འགྲོ་སྟངས་དེ་ཚོ་ཡང་ཨ་ནི་རྒྱ་གར་ལ་དཔེ་ལེན་པ་རེད། དེ་ཡིན་ཟེར་ན་ང་ཚོ་དུས་རབས་བདུན་པའི་སྐབས་ལ་བོད་དང་རྒྱ་གར་གཉིས་བར་མཚམས་ལ་འབྲེལ་བ་འགོ་འཛུགས་བྱས་པ་རེད། འབྲེལ་བ་ག་རེའི་ཐོག་ནས་བྱུང་བ་རེད་ཟེར་ན། རིག་གནས་ཀྱི་ཐོག་ནས་འབྲེལ་བ་བྱུང་བ་རེད། སྐད་ཡིག་གི་ཐོག་ནས་འབྲེལ་བ་བྱུང་བ་རེད། བརྡ་སྤྲོད་ཀྱི་ཐོག་ནས་འབྲེལ་བ་བྱུང་བ་རེད། ཆོས་ལུགས་ཀྱི་ཐོག་ནས་འབྲེལ་བ་བྱུང་བ་རེད། དེའི་ནང་ནས་གཙོ་བོ་ཆེ་བ་དེ་བརྡ་སྤྲོད་ཀྱི་ཐོག་ནས་འབྲེལ་བ་བྱུང་བ་དེ་རེད། ཆོས་ལུགས་ཐོག་ནས་འབྲེལ་བ་དེ་རྒྱ་ཆེན་པོ་དེ་ཚ་བ་གས་མ་རེད། སྤྱན་རས་གཟིགས་མདོ་རྒྱུད་24ཚིག་ཁོ་བ་ཙམ་རེད་མ་གཏོགས། ཁ་ནས་བོད་སྐད་དུ་བསྒྱུར་རེད། བསྒྱུར་ནས་དེ་ཐོས་བསམ་སློབ་གཉེར་བྱེད་ས་གི་དགོན་པ་གྲྭ་ཚང་བཙུགས་མྱོང་ཡོད་མ་རེད། ཐོས་བསམ་སློབ་གཉེར་བྱེད་མཁན་གྱི་གྲྭ་པ་ཡོད་མ་རེད། དེ་ནས་ཐོས་བསམ་སློབ་གཉེར་བྱེད་ཟེར་མཁན་གྱི་ལམ་སྟོན་བྱེད་མཁན་ལ་སུ་གཅིག་ཡོད་མ་རེད། ཨ་ནི་ཐལ་མོ་སམ་བྷོ་ཊ་གྲོངས་པ་དང་སྤྱན་རས་གཟིགས་མདོ་རྒྱུད་24གྲོངས་པ་རེད། དེ་ཤེས་མཁན་ཡོད་མ་རེད། ལྟ་མཁན་ཡོད་མ་རེད། ཤེས་མཁན་ཡོད་མ་རེད། ཨ་ནི་སྲོང་བཙན་སྒམ་པོའི་གི་བུ་ལྡེ་སྲོང་མུ་རྒྱལ་རེད། དེ་ནས་ག་རེ་ཟེར་དགོས་རེད། དེ་གུ་རུ་གུ་བཙན་རེད། དེ་ནས་ལྡེ་སྲོང་མུ་རྒྱལ་རེད། ཁོང་རྣམ་པ་སྲོང་བཙན་ལ་སྟོབས་ཞེ་དྲག་ཆེ་གི་རེད། སྟོབས་ཆེ་གི་རེད། དེ་ནས་ཁོང་རྣམ་པའི་གི་ཆོས་ལུགས་ཀྱི་ཐོག་ལ་དམིགས་བསལ་གྱི་དོ་སྣང་ག་གེ་ཟིག་ཡོད་མ་རེད། བདག་པོ་རྒྱག་ཡོད་མ་རེད། དགག་པ་རྒྱག་ཡོད་མ་རེད། དེ་འདྲའི་བྱས་ནས་བཞག་པ་ཡིན་ཙང་ནས་ད་དེ་ཕྱིས་སུ་བོད་པའི་ལོ་རྒྱུས་ནང་ལོགས་ལ། མེས་དབོན་རྣམ་གསུམ་ཟེར་མཁན་གྱི་ཟུར་ལ་ཕར་ཤི་བ་རེད། དེ་ཤི་ཡོང་དུས་སྐབས་ལ་ཁོ་ཟུར་ལ་ཤི་ཡག་གི་ཆ་རྐྱེན་ཅིག་དགོས་ཀྱི་རེད་མ་གཏོགས། སྟོབས་ཆེ་ཤོས་བྱས་ན་མེས་དབོན་རྣམ་གསུམ་ལ་སྟོབས་ཆེ་ཡོད་པ་ཡིན་ཙང་དེའི་མགོ་ལ་ཆོས་རྒྱལ་ཟེར་མཁན་ཟིག་རྒྱག་པ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོ་སངས་རྒྱས་བསྟན་པའི་ཐོག་ལ་མཛད་རྗེས་རྒྱ་ཆེན་པོ་བཞེས་པའི་གི་མེས་པོ་རྣམ་པ་གསུམ་ཡིན་ཙང་ནས་དམིགས་བསལ་གྱི་ཟུར་དུ་བསྟན་པ་རེད་མ་གཏོགས། སྟོབས་ཆེ་ཤོས་ཁོང་ཚོ་ལས་ཆེ་དེ་འདྲ་ཞིག་ལྡེ་སྲོང་མུ་རྒྱལ་བློ་སྣ་ཁྲིམས་ཀྱི་རྒྱལ་པོ་འདི་ཚོ་སྲོང་བཙན་སྒམ་པོ་ལས་ལྡབ་མང་པོའི་གི་སྟོབས་ཆེ་ལེ་རེད། ཨོ་བྱས་ཙང་དེ་གི་དེ་ནས་ད་སྲོང་བཙན་སྒམ་པོ་དགོངས་པ་རྫོགས་པ་དང་ཐལ་མོ་སམ་བྷོ་ཊ་དགོངས་པ་རྫོགས་པ་ནས་བཟུང་སྟེ་དེ་ནས་ཡང་ཆོས་ལུགས་ཟེར་ནས་ཆེ་བདག་པོ་རྒྱག་མཁན་དང་། དེ་ནས་ཆོས་ལུགས་དེ་མ་བཟོ་ན་མི་ཆོག་པ། ཁྲི་སྲོང་ལྡེ་བཙན་སྐབས་རེ་ནས་བོད་དུ་ཉི་ཟླ་སྐབས་སུ་དཔང་པོ་བཞག་ནས་མནའ་སྐྱེལ་བཞག་རོགས། ད་བློན་པོ་སུ་ཡིན་ན་ཆོས་ལུགས་ལ་དད་པ་བཞག་དགོས་ཀྱི་ཡིན་ཟེར་ནས་རྦད་དེ་ད་བཙན་དབང་གི་ཐོག་ནས་མནའ་སྐྱེལ་བྱས་ཡོད། དེ་ནས་སྲོང་བཙན་སྒམ་པོའི་སྐབས་དེ་འདྲའི་གལ་ཆེ་ཡོད་ལ་མ་རེད། དེ་ནས་ ཐལ་མོ་སམ་བྷོ་ཊ་ཡི་རྒྱ་གར་འགྲོ་ཆོས་ཁྱེར་ནས་སླེབས་འཇུག་དེ་ཚོ་ང་ཚོ་དེའི་ཕྱིས་སུ་རྩིས་པའི་ལུས་ཆག་གི་སྣེ་ཁྲིད་ནས་སོང་པའི་བོད་པའི་སྐུ་དྲག་གི་སྤུ་གུ་ཞིག་དབྱིན་ཇིའི་ལུང་པ་ནས་ཚུར་བློ་བཟོ་ཡ་དང་བསྟན་བསྡད་ཡ་གི་ལས་ཀ་དེ་ཚོ་བློ་གཞུང་ཕུལ་དུ་བྱུང་བ་ཡག་པོ་བྱས་ནས་ཚུར་སླེབས་པ་མ་ཟད་བོད་ཀྱི་ཅིག་གོ་སྐབས་སྤྲད་ནས་བློ་བཟོ་མཁན་དེ་གི་བློ་གཟིགས་རེད། བློ་ཁྲིད་རེད། བློ་འཐེན་རེད། ཨ་ནི་ཀ་ལོན་སྦུག་དང་རྡོ་རྗེ་གླིང་ནས་ཚུར་བློ་ཅ་ལག་དེ་ཚོ་ཉོས་བྱས་ཨ་ནི་བློ་ཁོང་ཚོས་ཁོ་རང་མ་ཤི་བར་དུ་བློ་ཁྲ་ཆེམ་མེ་བསྡད་པ། ཁོ་རང་ཤི་གི་ཉིན་མོ་དེ་ལ་བློ་ཤི། ག་རེ་ཟེར་ཏེ་ཁོང་གི་སློབ་མ་བྱུང་ཡོད་མ་རེད། ཨ་ནི་སློབ་གྲྭ་བཙུགས་ཡོད་མ་རེད། དེབ་བྲིས་ཡོད་མ་རེད། ཨ་ནི་སློབ་ཚན་ཁྲིད་ཡོད་མ་རེད། དེ་རིང་ཙམ་ལ་ཁོ་རང་ཤི་བ་དང་ཨ་ནི་བློ་ཤི་བ་རེད། ཨོ། ཐལ་མོ་སམ་བྷོ་ཊ་དེའི་བཟོ་འདྲ་ཅིག་རེད། རྒྱ་གར་ནང་ནས་ལ་སྤྱན་རས་གཟིགས་རྡོ་རྗེ་ཡིག་ཚིག་ཁས་ལེན་པ་ཡོད་པ་ཡིན་ན་ཁོ་རང་གི་ཆེད་ཀྱི་རེད། ཁོ་རང་སྐབས་ལ་མི་ཁ་ཤས་བཤད་ཡོང་གི་རེད། ཁོ་རང་ཤི་བ་དང་དེ་ནས་ད་དེ་ལ་བདག་པོ་སྐྱེ་ཡོད་མ་རེད། དེ་སངས་རྒྱས་བསྟན་པའི་འཕེལ་རིམ་གཉིས་པ་དེ། འཕེལ་རིམ་གཉིས་པ་དེ་གི་སྐབས་སུ་དེ་ནས་དེ་སངས་རྒྱས་ཀྱི་གསུང་དེ་འཕེལ་རིམ་དང་པོ་སྐབས་དང་མ་འདྲ་བ་བོད་སྐད་ཐོག་ལ་བསྒྱུར་ཡོད་རེད་ཟེར་བཤད་སྲོལ་རེད། དེ་ནི་དཔང་རྟགས་ག་ཚད་ག་ཚད་ཕན་མེད་ཅེས་བཤད་ལ་མ་རེད། ཅི་རེད་ཟེར་འཇུག་གཞུང་ལ་ཐོན་མིའི་འགྱུར་ཟེར་ངེས་བསྡད་མཐོང་ཡ་ཡོད་མ་རེད། དེ་ནི་དེ་དུས་ཐོན་མིའི་འགྱུར་ཡོད་པ་ཆ་བཞག་ན་ཡང་དེ་གི་མཐའ་ལ་འགྱུར་ཟེར་ཡ་གི་བྲིས་པའི་ལུགས་སྲོལ་དེ་གཞི་ནས་འགོ་བཙུགས་ཡ་ཡིན་ཙང་ནས་དེ་གི་འགྱུར་ཡོད་པ་དང་མེད་པ་གཉིས་ཀྱི་དཔང་རྟགས་བཟོ་ཐུབ་ཀྱི་མ་རེད་དྲན་གི་འོ་ལེ་རེད། ད་དེ་གི་སྐབས་ལ་ཡ་ཨ་ནི་སངས་རྒྱས་བསྟན་པའི་འཕེལ་རིམ་དེའི་སྐབས་ལ་མ་འདྲ་བའི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། དེ་དུས་སྲོང་བཙན་སྒམ་པོས་རྒྱ་གར་ནས་ཚུར་ལ་བུ་མོ་འདི་བལ་ཡུལ་ནས་ཚུར་ལ་བུ་མོ་ཅིག་མནའ་མ་ལེན་པ་རེད། རྒྱ་གར་རྒྱ་ནག་ནས་ཡ་བུ་མོ་ཅིག་མནའ་མ་ལེན་པ་རེད། སྐབས་དེ་དུས་མནའ་མ་དེ་གཉིས་ཀ་སངས་རྒྱས་ཆོས་ལུགས་ཀྱི་བག་ཆགས་གཏིང་ཟབ་པོ་ཡོད་མཁན་གཉིས་རེད། བག་ཆགས་དེ་ལ་བརྟེན་ནས་བོད་ལ་སོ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 ་ཡི་དད་པ་འཇོག་ས་དང་དག་སྣང་སྦྱོང་ས་དང་ཕྱག་ཕུལ་ས་དང་སྐོར་ར་བྱེད་ས་དང་མཆོད་པ་བྱེད་ས་གི་ཆེད་དུ། ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་ག་རེ་ཟེར་འདི་མི་ཕྱེད་རྡོ་རྗེ་གཉིས་གདན་འདྲེན་ཞུས་ནས་སླེབས་པ་རེད། དེ་ང་ཚོ་བོད་ལ་ཨ་ནི་སངས་རྒྱས་ཆོས་ལུགས་དང་འབྲེལ་བའི་སྐུ་གསུང་ཐུགས་རྟེན་གྱི་སླེབས་ཡ་དེ་ལོ་རྒྱུས་ཀྱི་ཐོག་ལ་ད་ཐེངས་དང་པོ་ཡིན་གྱི་རེད། བྱས་ཙང་དེ་གི་སངས་རྒྱས་བསྟན་པའི་འཕེལ་རིམ་གཉིས་པའི་སྐབས་ལ་ཨ་ནི་གསུང་གི་འཕེལ་རིམ་གཅིག་པོ་མིན་ནས་ད་སྐུ་གི་འཕེལ་རིམ་དེ་བྱུང་བ་རེད། དེ་བྱུང་བ་དེ་ཡང་ད་ནས་བཟུང་བ་དེ་ལ་ཕྱག་ཕུལ་དགོས་ཀྱི་ཡིན། དད་པ་བྱ་དགོས་ཀྱི་ཡིན། ཨ་ནི་སྐོར་ར་རྒྱག་དགོས་ཀྱི་ཡིན་ཟེར་ནས། སྲོང་བཙན་སྒམ་པོ་ནས་ཇི་ལྟར་སུ་གཅིག་གིས་བཀའ་གནང་མྱོང་ཡོད་མ་རེད། ཁྲལ་བཞག་མྱོང་ཡོད་མ་རེད། ལམ་སྟོན་གནང་མྱོང་ཡོད་ལ་མ་རེད། ཁུལ་ཡོང་མཁན་ད་ལྟ་རང་རང་སོ་སོ་གི་ད་དཔེ་ཡོང་ཁ་དང་བཅས་པའི་གི་དེ་ཚོ་ལ་དད་པ་དང་གུས་ཞབས་དང་བརྩི་འཇོག་བྱེད་ཀྱི་ཡོད་རེད་ལ། དེ་དང་ཆབས་ཅིག་ཏུ་ཁོང་ཚོ་དང་འབྲེལ་བ་ཡོད་མཁན་དེ་འདྲས་ཀྱི་དེ་འདྲས་བཟོ་སྲིད་པ་རེད་ལ། དེ་ནི་ཁོའི་ས་གི་ས་གནས་གལ་ཆེ་བརྩིས། ཁོའི་ཡོང་མཁན་དེ་རྒྱལ་པོའི་བཙུན་མོ་གལ་ཆེ་བརྩིས་བྱས་ནས་དེ་ཅ་ལག་ད་ཁོ་དངོས་པོ་གལ་ཆེ་ཅིག་བརྩི་མཁན་ད་ལོ་རྒྱུས་ཐོག་ལ་བརྩིས་པ་རེད། མ་གཏོགས་དེ་ནས་དེ་ཚོ་ལ་དད་པ་དང་དོ་སྣང་བྱ་ཡ་དང་དེ་ཚོ་ལ་ཅིག་ཆེན་པོའི་བཟོ་ཡ་གི་སྒྲིག་འཛུགས་དང་ཅིག་ཤོག་བསྐོར་ཡ་སོགས་སྒྲིག་འཛུགས་དེ་འདྲ་བྱུང་མཁན་སུ་གཅིག་བྱུང་མྱོང་ཡོད་ལ་མ་རེད། དེ་སངས་རྒྱས་བསྟན་པའི་གི་འཕེལ་རིམ་གཉིས་པ་དེ་རེད། ད་གཉིས་པ་དེ་བྱས་ཙང་རྒྱ་གར་དང་འབྲེལ་བ་ཡོད་པ་དེ་སྐུ་གི་སྐོར་དེ་འབྲེལ་ག་རེ་ཟེར་དགོས་རེད། གསུང་གི་སྐོར་དེ་ཚིག་ཁུག་དགོས། དེ་དང་མཉམ་དུ་དེ་ནས་སྐད་ཡིག་རིག་གནས་དང་འབྲེལ་བ། སྐད་ཡིག་རིག་གནས་དང་འབྲེལ་བ་བྱུང་བ་དེ་ཡང་དེ་ནས་མ་ཎི་བཀའ་འབུམ་དང་བཀའ་ཤག་བཀའ་ཁང་མ་གཞི་བཟུང་བྱས་ནས་བཤད། ད་དངོས་སུ་མིག་གི་བཀའ་ད་འདས་པའི་ག་རེ་ཟེར་དགོས་རེད། བཀའ་དེ་དེ་གའི་དང་ཁ་ཐག་ཉེ་བའི་གི་ལོ་རྒྱུས་ཐོག་ལ་བཤད་ན། ག་རེ་ཟེར་ནས་གི་པཎྜི་ཏ་གི་བྲིས་བྱུང་རྒྱུ་དང་དེ་ནས་ང་ཚོ་འདི་ག་རེ་ཟེར་དགོས་རེད། གནུབས་ཆེན་སངས་རྒྱས་ཡེ་ཤེས་འདི་ད་ཆོས་འབྱུང་གལ་ཆེ་རེད། དུས་རབས་11་པའི་གི་ནང་ལོགས་ལ་ཕལ་ཆེར་བྲིས་ཚར་འཇུག་རེད། ཨོ་དེ་གའི་ནང་ལོགས་ད་ཐོན་མི་རྒྱ་གར་འགྲོ་ཡ་གི་ལོ་རྒྱུས་བྲིས་ཡོད་རེད། ད་དེ་ཚོ་བདེན་པ་ཡིན་པ་གཞི་ལ་བཞག་པའི་ཐོག་ནས་བཤད་ན་ང་ཚོ་བོད་པ་མི་དངོས་པོ་རྒྱ་གར་ལ་ཨ་ནི་རིག་གནས་སྦྱོང་ས་འགྲོ་བ་མ་ཟད་རྒྱ་གར་གི་པཎྜི་ཏ་བཙན་པོ་ལ་དགེ་རྒན་བསྟེན། དེ་ནས་ལ་བརྡ་སྤྲོད་རིག་གནས་སྦྱངས། ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་པཎྜི་ཏ་གི་བཙན་པོ་ལ་ཐུག་དེ་ནས་ལ་ཡ་སངས་རྒྱས་ཀྱི་ཆོས་ལུགས་སྦྱངས། དེ་འདྲ་བྱས་ནས་རྒྱ་གར་དང་བོད་གཉིས་བར་མཚམས་ལ་རིག་གནས་ཀྱི་འབྲེལ་བ་དང་ཆོས་ལུགས་ཀྱི་འབྲེལ་བ་ཞུ་སྟངས་ཀྱི་བརྒྱུད་རིམ་འདྲ་པོ་དེ་དེ་ཆགས་དགོས་ཀྱི་ཡོད་རེད་དྲན། རྒྱ་གར་གྱི་ལྷ་རིག་པའི་སེང་གེ་ཡིན་ན་འདྲ། གྲོ་བཞིན་ལུས་པོ་ཀ་ར་ཡིན་ན་འདྲ། དེ་ཚོ་གི་ཨ་ནི་ལོ་རྒྱུས་འདྲ་དེ་ཚོ་ག་ནས་སླེབས་པ་རེད་ཟེར་ན། བཀའ་ཤག་བཀའ་ཁང་མ་དང་མ་ཎི་བཀའ་འབུམ་དེ་ཚོ་ནང་སླེབས་ཡོང་གི་ཡོད་རེད། དེའི་ཕྱིས་སུ་དེ་ནས་ག་རེ་ཟེར་དགོས་རེད། དེ་དབུས་པ་བློ་གསར་གྱི་སུམ་ཅུ་པའི་གི་འགྲེལ་པའི་གི་ནང་ལོགས་ལ་ཨ་ནི་པཎྜི་ཏ་དེ་ཚོ་གི་མིང་བརྗོད་ནས་བཤད། ད་འདི་ནང་བཤད་ན་མང་དྲགས་འགྲོ་ས་རེད། ཨོ་བྱས་ཙང་དེ་འདྲས་འབྲེལ་བ་བྱུང་ཡོད་རེད། དེ་ནས་དེ་ལས་གཞན་པའི་གི་ཨ་ནི་རྒྱ་གར་དང་བོད་པ་གཉིས་འབྲེལ་བ་ག་ཡོད་རེད་ཟེར་ན་ག་གེ་ཅིག་ཡོད་ལ་མ་རེད། ཅི་རེད་ཟེར་ན་བོད་པ་རྒྱ་གར་ལ་ཚོང་རྒྱག་འགྲོ་མཁན་རྐང་སྟོང་ཅན་འགྲོ་མཁན་ཡོད་ལ་མ་རེད་ལ། རྒྱ་གར་བོད་ལ་ཚུར་ལ་དེ་ལས་ཚོང་རྒྱག་འགྲོ་མཁན་དེ་འདྲ་སུ་གཅིག་ཡོད་ལ་མ་རེད། དེ་ཡིན་ཙང་ནི་བོད་པ་དང་རྒྱ་གར་གཉིས་བར་མཚམས་ལ་ཚོང་གི་འབྲེལ་བ་ཡོད་མ་རེད། དཔལ་འབྱོར་གྱི་འབྲེལ་བ་ཡོད་མ་རེད། ད་འབྲེལ་བ་གཞན་གཅིག་ཡོད་ལ་དེ་ག་རེ་རེད་ཟེར་ན། གནས་སྐོར་གྱི་འབྲེལ་བ་གཅིག་ཡོད་རེད། གནས་སྐོར་གྱི་འབྲེལ་བ་དེ་ཁ་སང་འདི་ནང་གཅིག་བྲིས་འདུག་ཨ་ནི་རྒྱ་གར་བོད་ལ་ཨ་ནི་ལྟས་གང་ལྟ་སའི་སྐོར་གྱི་ཡོང་བསྡད་དེ་ཚོ་ག་དུས་འགོ་འཛུགས་བྱས་པ་རེད་ཟེར་བྲིས་འདུག་ དེའི་ཆེད་དུ་ཡང་དམིགས་བསལ་གྱི་སྐར་མ་གཅིག་ཞུ་ཆོག་པ་ཅིག་དེ་ནས་རྒྱ་གར་གྱི་སྟོད་གངས་ཏི་སེ་ལ་གནས་སྐོར་ཡོང་བསྡད་ཡག་གི་རྒྱུ་མཚན་དེ་ག་པར་ཐུག་བསྡད་རེད་ཟེར་ན། སྟོད་གངས་ཏི་སེ་དེ་ཤི་བ་ལོ་ཀེ་ཤྭ་ར། དེ་ནས་འཕགས་པ་འཇིག་རྟེན་དབང་ཕྱུག་ལྷ་དབང་ཕྱུག་ཟེར། བྱས་ཙང་དབང་ཕྱུག་གི་ཕོ་བྲང་རེད། དབང་ཕྱུག་གི་བཞུགས་གནས་རེད། ཨ་ནི་ས་ཆ་དེ་ལྷ་ཡུལ་རེད། ཨ་ནི་དབང་ཕྱུག་ལྷ་རེད། དེ་བསྡད་ས་གི་ཕོ་བྲང་དེ་གོས་དཀར་ཏི་སེ་རེད་ཟེར་ནས་ཡོང་བསྡད་ཡོད། བྱས་ན་དེ་འདྲའི་ལབ་པ་དེ་ཕོ་བྲང་དེ་ཚོ་ཡིན་ན་ཡིན་མིན་ན་མ་དངོས་གནས་ཡིན་མིན་དེ་ཚོ་གནས་ཚུལ་ཁ་ཁ་རེད། གང་ཅི་དེ་འདྲའི་ལབ་བསྡད་ཡ་དེ་གའི་དེ་ཚོ་གི་དུས་རབས་ག་དུས་སྐབས་ལ་བྱུང་བ་རེད་ཟེར་ན་དེ་ཕྱི་པོ་མ་རེད། སྔ་པོ་ཞེ་དྲག་རེད་དེ། བྱས་ཙང་ངས་ཁ་སང་འདི་ཞུས་ཏེ། བྱས་ཙང་འཛམ་གླིང་ཆོས་ལུགས་ཆེན་པོ་གཅིག་གི་དེ་ངོ་སྤྲོད་མདོར་བསྡུས་བཟོ་བྱས་སོང་། དེ་ནས་ང་ད་ལྟ་དེ་བྱུང་མ་སོང་། དེ་ཚོ་སྐབས་ལ་དེ་འདྲ་ཅིག་བཤད་ན་ང་ཚོ་དེ་ནང་དེ་ཚོའི་སྒོ་ནས་དེ་ནས་འོག་ནས་མར་འགྲོ་ཐུབ་ས་མ་རེད་དྲན། ཆོས་ལུགས་ཆེན་པོ་གཅིག་གི་ནང་ལོགས་ནས་བྱས་ཙང་ཆོས་ལུགས་དང་པོ་དེ་ཨི་ཇིབ་ཀྱི་ཆོས་ལུགས་དེ་ཆགས་ཡོད་ས་རེད། དེ་ནས་བ་བུ་ལོན་གྱི་ཆོས་ལུགས་དེ་ཡིན་ས་རེད། དེ་ནས་ཡང་ཕལ་ཆེར་བ་བུ་ལོན་གྱི་ཆོས་ལུགས་དང་ཨ་ནི་རེ་ཤི་ཡའི་ཆོས་ལུགས་གཉིས་པོ་དེ་ད་ཕལ་ཆེར་དེ་ཚོ་གཅིག་པ་འདྲ་ཙམ་ཆགས་ཡོད་ས་རེད། ཨ་ནི་ལོ་རྒྱུས་སྨྲ་མཁན་ཚན་རིག་དང་མཐུན་པའི་ལོ་རྒྱུས་སྨྲ་མཁན་དེ་ཚོ་གིས་བཤད་པ་བྱས་ན་ལོ་4000་ལྷག་ཙམ་ཅིག་ལོ་རྒྱུས་ཀྱི་རང་བཞིན་ཡོད་ལེ་རེད་ཟེར་ལབ་ཡོད་རེད། དེ་ནས་རེ་ཤི་པ་ཁོང་རྣམ་པས་བཤད་སྟངས་བྱས་ན་ད་བསྐལ་པ་ཡ་ཐོག་ཞེ་པོ་ཅིག་ནས་ད་ཁོ་རེ་ཤི་ཟེར་མཁན་དེ་ལ་ཁོ་ས་མཚམས་སུ་གས་ཡོད་ལ་མ་རེད་ཟེར་ནས་བཤད་ཡོད་ལེ་རེད། ལྷ་ཚངས་པའི་གི་ཞལ་ནས་བྱུང་རྒྱུ་རེད། དེ་ནས་ལྷ་ཚངས་པ་དེ་སྐྱེ་བ་དང་འགག་པ་ཡོད་མ་རེད། ཁོ་གདོད་མ་ནས་ཡོད་རེད་ཟེར་དེ་བཤད་སྲོལ་དེ་རེད། དེ་ནས་ཡང་རྒྱ་གར་གྱི་ད་ལོ་རྒྱུས་སྨྲ་མཁན་རྒྱ་གར་ཁོ་རང་ཚོ་རང་གི་ད་ལོ་རྒྱུས་སྨྲ་མཁན་དེ་ཚོ་བྱས་ན་མི་ལོ་8000་ཡས་མས་ཀྱི་ལོ་རྒྱུས་ཀྱི་རང་བཞིན་ཡོད་ལེ་རེད་ཟེར་བཤད། ད་དེའི་ནང་ལ་ད་ང་ཚོ་སྟབས་བདེ་ས་ར་ཕྱིན་ད་དེ་རིང་བར་སོ་ཚན་རིག་པ་དེ་ཚོ་དང་དེ་ནས་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་ཕི་ལོ་སོ་ཕི་ལ་ལོ་རྒྱུས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་གཞི་བཞག་བྱས་ནས་བཤད་མཁན་དེ་ཚོ་བཤད་སྟངས་བྱས་ན་ལོ་4000་ལྷག་གི་ལོ་རྒྱུས་ཀྱི་རང་བཞིན་ཡོད་རེད། བྱས་ཙང་འདི་གི་སྟོད་གངས་དཀར་ཏི་སེ་འདི་དབང་ཕྱུག་གི་ཕོ་བྲང་བཟོ་ཡ་དང་ཨ་ནི་དབང་ཕྱུག་ལྷ་བཟོ་ཡ་དང་དབང་ཕྱུག་བསྡད་ས་གི་ཨ་ནི་སྟོད་གངས་ཏི་སེ་ཡོད་ས་གི་ཁོར་ཡུག་དེ་ལྷ་ཡུལ་བཟོ་ཡ་དེ་དེ་ནས་ལོ་4000་ལྷག་གི་ལོ་རྒྱུས་ཀྱི་རང་བཞིན་ཡོད་རེད། རེ་ཤི་ཡའི་དུས་རབས་སྐབས་སུ་བྱས་པ་རེད། རེ་ཤི་ཡའི་དུས་རབས་སྐབས་སུ་ཉི་མ་ལྷ་བཟོ་ཡ་དང་ཟླ་བ་ལྷ་བཟོ་ཡ་དང་སྐར་མ་ལྷ་བཟོ་ཡ་དང་དེ་ནས་འཇའ་ཚོན་གྱི་ལྷ་བཟོ་ཡ་དང་དེ་ནས་འདི་འདྲས་ཀྱི་ལྷ་མང་པོ་བཟོ་བའི་སྐབས་སུ་ད་ལྷ་གལ་ཆེ་ཤོས་དེ་སུ་བཟོས་པ་རེད། དབང་ཕྱུག་དང་ཚངས་པ་དང་ཁྱབ་འཇུག་སོགས་བཟོས་པ་རེད། འོ་དེ་ཚོ་བཟོས་ནས་ལོ་4000་ལྷག་ཙམ་ཕྱིན་ཚར་བ་ཡིན་ཙང་ནས་ཁོང་ཚོ་བོད་ལ་གནས་སྐོར་ཡོང་བསྡད་ཡ་དེ་ཚོ་དེ་ཨ་ནི་ལོ་སྟོང་ཕྲག་གཉིས་གསུམ་གྱི་སྔོན་ནས་ཡོང་བསྡད་ཀྱི་ཡོད་པ་གཏན་འཁེལ་རེད། དེ་འདྲ་ཡིན་ཙང་ནས་བོད་སྔ་འཛིན་གྱི་དུས་རབས། ཨ་ནི་བོད་སྟོད་སིལ་གྱི་དུས་རབས། སྨད་སིལ་གྱི་དུས་བོད་སྟོད་སིལ་གྱི་དུས་རབས། འོ་དེ་གའི་གི་སྐབས་ནས་ག་རེ་ཟེར་དགོས་རེད། བོད་ལ་རྒྱ་གར་དེ་ཚོ་ཡོང་བསྡད་ཀྱི་ཡོད་ས་རེད་དྲན་ཏེ་བལྟས་ནས་ཚུར་ཡོང་ཡ་དེ། དེ་འདྲའི་ཡོང་བསྡད་པ་ལ་བརྟེན་ནས་བྲམ་ཟེ་གི་ཆོས་ལུགས་ཀྱི་ཤུགས་རྐྱེན་ཡང་སྟོད་ལ་གང་འཚམ་ཡོང་གི་རེད་ལ། བོན་པོའི་ཤུགས་རྐྱེན་གྱིས་ཡང་དེ་ནས་བྲམ་ཟེ་དེ་ཚོ་ལ་ཕར་འཁྱེར་བ་དེ་འདྲ་ཡོང་སྲིད་ཀྱི་རེད་དྲན། དེ་ཡོང་སྲིད་པའི་རྒྱུ་མཚན་དེ་ཟུར་བཤད་ཀྱི་ཐུབ་ས་རེད། ཡང་དེ་འདྲའི་གི་སྲིད་པའི་གི་དཔང་རྟགས་ཟེར་དགོས་ཡོད་ན་འདྲ། དཔྱད་གཞི་ཟེར་དགོས་ཡོད་ན་ཁ་ཁ་ཤས་ཡོད་རེད། དེ་ཚོ་ད་འདི་འདྲ་བཤད་ན་ཡང་དེ་ཚེ་རིགས་གྲངས་འདྲ་ཟེར་རེད། ཨོ་བྱས་ཙང་ད་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་དེ་སྲོང་བཙན་སྐབས་ལ་འབྲེལ་བ་གསར་པ་མ་ཡིན་པ་སྔོན་མ་ནས་འབྲེལ་བ་ཡོད་བསྡད་པ་དེ་དེ་ནས་དེ་དེ་རེད། ཡིན་ན་ཡང་དེ་དུས་ང་ཚོ་བོད་ཕར་ལ་དེ་འདྲའི་འབྲེལ་བ་བཟོ་འགྲོ་དགོས་པ་དེའི་ཤུགས་ཟེར་ནས་བོད་རྡོ་རྗེ་གདན་གྱི་མཆོད་རྟེན་འདི་རིགས་མཇལ་རུ་དེ་ཚོ་དེ་ཤུགས་ལ་རེད། དུས་རབས་བརྒྱད་པའི་གི་རྒྱུད་ལ་གཞི་ནས་བྱུང་བ་རེད། སྲོང་བཙན་སྒམ་པོའི་སྐབས་དེ་འདྲའི་འབྲེལ་བ་ཁ་སྐད་ཅིག་ཡོད་ལ་མ་རེད། ད་སྲོང་བཙན་སྒམ་པོའི་སྐབས་ལ་དེ་ནས་བོད་དང་རྒྱ་གར་གཉིས་བར་མཚམས་ལ་ད་འབྲེལ་བ་ཅིག་ག་རེ་ཞུ། དམག་འཁྲུག་གི་འབྲེལ་བ་ཅིག་ཞུ་ལ་རེད། འབྲེལ་བ་ཟེར་མཁན་དེ་བཟང་འབྲེལ་དང་ངན་འབྲེལ་གཉིས་ཀྱི་ནང་ལས་ད་དམག་འཁྲུག་གི་ངན་འབྲེལ་ཅིག་བྱུང་ལ་རེད། དེ་ག་རེ་ཟེར་ན། རྒྱ་གར་དང་བོད་གཉིས་དེ་དུས་སྐབས་ལ་བསྡུར་ས་ཡོད་མ་རེད། བོད་པ་སྟོབས་ཆེན་པོ་ཞེ་དྲག་རེད། བོད་པ་སྟོབས་ཆེན་འགྲོ་བ་དེ་རིག་གནས་ཀྱི་ཐོག་ནས་ཨ་ནི་སོང་པ་མ་རེད། དཔལ་འབྱོར་གྱི་ཐོག་ནས་སོང་པ་མ་རེད། དམག་དོན་དང་མཐུན་ལམ་གྱི་ཐོག་ནས་སོང་པ་རེད། དམག་དོན་དེ་བརྟན་པོ་ཡོད། དེ་ནས་བོད་རིགས་གང་ག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡིན་ཙང་ནས་སྟོབས་ཆེན་པོ་བྱེད་ཁོ་གཅིག་གྱུར་གྱི་རང་བཞིན་ལྡན་པའི་རྒྱལ་ཁབ་ཆགས་དེ་རེད། དེ་དུས་རྒྱ་གར་འདྲ་ཅིག་ཡིན་པ་ཆ་བཞག་ན། དེ་ནས་རྒྱ་གར་ལྷོ་ཕྱོགས་གཅིག་པོ་ལ་རྒྱལ་ཕྲན་75ཙམ་བྱས་འདུག་ཨ་ནི་ཐང་སན་བླ་མའི་གི་ལོ་ཡིག་ཐང་ཏའི་ཙུང་གི་ཞན་ཙང་གི་ལོ་ཡིག་ནང་དེ་ཚོ་རེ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 ་བྱས་ནས་བྲིས་ཡོད། ད་རྒྱ་གར་ཡུལ་དབུས་ཕྱོགས་ལ་ཚུར་ཡིན་ན་དབུས་དང་བྱང་དེ་ཚོ་ཡིན་ན་རྒྱལ་པོ་ཧར་ཤ་གིས་ཟིན་བྱས་ནས་རྒྱལ་པོ་དགེ་བ་པ་གིས་ཟིན་བྱས་ནས་ད་གཅིག་གྱུར་གྱི་རང་བཞིན་ལྡན་པའི་རྒྱལ་ཁབ་ཆེ་ཐག་ཆོད་ཅིག་ཆགས་པ་རེད། དེ་མིན་ཚད་དེ་ནི་མང་ཆེ་བ་དེ་རྒྱལ་ཕྲན་རང་བཞིན་ཆགས་འདུག་དེ་ཡིན་ཙང་བོད་པ་རྒྱལ་ཕྲན་མ་རེད་པ། གཅིག་གྱུར་ཆེན་པོ་ཟིན་བཞག་པ་ཡིན་ཙང་ད་ང་ཚོ་བོད་པ་སྟོབས་ཆེན་རེད། རྒྱུ་མཚན་དེ་རེད། བོད་པ་ཚོ་སྐྲག་སྟེ་དགོས་ཡག་རྒྱུ་མཚན་དེ་རེད། ཨོ་བྱས་ཙང་ད་བོད་པ་དང་རྒྱ་གར་གཉིས་དམག་གི་འབྲེལ་བ་ཅིག་བྱུང་རེད། དེ་ག་རེ་རེད་ཟེར་ན་ཕྱི་ལོ་637ལོ། 647ལོར། ཕྱི་ལོ་647ལོ་ལ་བོད་པའི་གི་རྒྱ་གར་ལ་དམག་རྒྱག་ཤག་དེའི་སྐོར་དེ་ཚོ་དེ་ཕར་ཕྱིན་ནས་རྒྱ་ནག་གི་ཐང་རྒྱལ་རབས་ཡིག་ཆ་ནང་གསལ་པོ་དྲངས་ཡོད་རེད། དམག་རྒྱག་དགོས་ཡ་དོན་དག་ག་རེ་རེད་དེ། ཐང་སན་བླ་མ་རྒྱ་གར་ནས་དེ་ནས་རྒྱ་ནག་མར་མ་འགྲོ་བའི་སྔོན་ལ་ཁོང་གིས་རྒྱ་གར་གྱི་རྒྱལ་པོ་ཧར་ཤ་ལ་མཇལ་འཕྲད་བྱས་པ་རེད། མཇལ་འཕྲད་བྱེད་ས་དེ་ད་ལྟ་གི་རི་ཤི་ཀེ་ཤི། ལྡེ་ར་ལྡུན་གྱི་ཆུ་བོ་གངྒཱ་མར་བརྒྱུད་ས་རི་ཤི་ཀེ་ཤི་ཟེར་ནས་ས་ཆ་ཡོད་ས་དེ་ལ། དེ་སྔའི་རྒྱལ་པོ་ཧར་ཤ་གི་ལོ་རེ་རེ་ལ་མཛད་སྒོ་ཆེན་པོ་རེ་ཅིག་ཚུགས། ཆོས་ལུགས་མཛད་སྒོ་ཆེན་པོ་ཅིག་ཚུགས། དེའི་ནང་ལ་ཁོ་རང་གི་ལྷའི་དབང་པོ་བརྒྱ་བྱིན་གྱི་དུག་ལོག་དེ་ཚོ་གིས་རིན་པོ་ཆེ་གི་རྒྱན་ཆ་སྣ་ཚོགས་སྤྲས་པའི་ཤིང་རྟ་འཁོར་ལོ་ཐོག་ལ་བསྡད་ནས་ཡར་མར་ཕེབས། དེ་ནས་བྲམ་ཟེ་དང་ནང་པའི་དགེ་སློང་དེ་ཚོ་ལ་མཆོད་འབུལ་རྒྱ་ཆེན་པོ་བཟོ། དེ་འདྲའི་ལོ་རེ་ལ་མཛད་སྒོ་ཆེན་པོ་རེ་ཚུགས། མཛད་སྒོ་དེའི་སྐབས་སུ་ཐང་སན་ཡང་ས་ཆ་དེར་སླེབས་པ་རེད། ཐང་སན་དེར་སླེབས་པ་དེ་ཕྱི་ལོ་637་ལོར་ཁོ་རང་གི་ལོ་ཡིག་ནང་ལ་ཕར་གསལ་པོ་བྱས་ནས་བྲིས་ཡོད་རེད། ཨ་ནི་དེ་དུས་སྐབས་ལ་ཁོང་གྲྭ་པ་གྲྭ་ཆུང་བྱས་སླེབས་ཡོད་རེད། ཨ་ནི་མི་རྒྱལ་པོ་ཆེན་པོ་ལས་སླ་པོ་མཇལ་ཆོག་ཆོག་ཡོད་མ་རེད། སྐབས་དེ་དུས་ཇ་པན་གྱི་ལོ་ཙཱ་བ་ཅིག་ཡོད། དེ་ལ་མགོ་འདྲེན་ཞིག་དུས་ཀྱི་ངོ་སྤྲོད་བྱས་ནས་ཐང་རྒྱལ་རབས་ཀྱི་ལོ་ཙཱ་བ་ཅིག་འདིར་སླེབས་འདུག་འདི་གི་མཇལ་ཁ་རེ་བ་ཞུ་གི་འདུག་ཅེས་ནས་ཡར་ཞུས། ཨ་ནི་དེའི་ཞུ་ངོ་ལ་བརྟེན་བྱས་ནས་ཐང་སན་གྱིས་རྒྱལ་པོ་ཧར་ཤ་མཇལ་ཁ་རག་པ་རེད། ཨ་ནི་ཁོང་ལ་དྲིས་བྱས་ནས་ཁྱོད་ལུང་པ་ག་ནས་ཟེར། ང་འདི་ནས་ཤར་ཕྱོགས་ཐང་གི་ལུང་པ་ནས་ཐག་རིང་པོ་འདི་འདྲ་ཡོད་རེད། ཁྱོད་ཚོའི་ལུང་པ་ནང་དེ་ནས་ག་འདྲ་ག་འདྲ་ཡོད་རེད་ཟེར། ཁོ་ཆོས་ལུགས་རིག་གནས་དཔལ་ཡོན་འཇམ་དཔལ་ལག་རྩལ་དེ་ཚོ་རེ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 ་ངོ་སྤྲོད་བྱེད་དུས་སྐབས་ལ་དེ་ནས་ཧར་ཤ་ཧ་ལས་ནས་ཁྱོད་ཚོའི་ལུང་པ་དེ་བསོད་ནམས་ཆེན་པོ་གི་ལུང་པ་ཅིག་རེད། ཁྱོད་ཚོ་རྒྱལ་པོ་དེ་བསོད་ནམས་ཆེན་པོ་གི་རྒྱལ་པོ་ཅིག་ད་ང་ཉི་མ་ཐ་ནས་འབྲེལ་བ་བཟོ་གི་ཡིན་ཟེར་ནས་ཁོང་གིས་དེ་ནས་རྒྱ་ནག་གི་ཐང་དེ་ཚོ་ལ་རྔན་པ་མང་པོ་བསྐུར། རྔན་པ་དེ་ཚོ་མར་འཕྲད་བྱས་ནས་ད་འཕྲད་པའི་གི་རྗེས་ཡར་ལན་ཅིག་འབྱོར་བ་རེད། ཡང་ཐང་རྒྱལ་རབས་དགའ་ཐག་ཆོད་བྱས་ནས་དེ་ལ་ཡར་ལན་ཅིག་ཡར་བསྐུར་བ་རེད། འདི་རྔན་པ་མང་པོ་བསྐུར་བ་རེད། དེ་བསྐུར་བའི་གི་རྗེས་ལ་ཨ་ནི་ཐང་སན་བླ་མ་རྒྱ་ནག་མར་ལོག་སོང་ལེ་རེད། ཐང་སན་བླ་མ་སྔ་ཕྱི་བསྡོམས་པའི་རྒྱ་གར་ལ་མི་ལོ་14་བསྡད་པ་རེད། ཕྱི་ལོ་1629་ལོ་སླེབས་པ་ཟེར། དེ་ནས་མི་ལོ་14་བསྡད་ནས་མར་ལོག་པ་རེད། མར་ལོག་པའི་གི་རྗེས་ལ་དེ་ནས་ཡང་རྒྱ་གར་གྱི་རྒྱལ་པོ་ཧར་ཤ་གིས་རྒྱ་ནག་གི་ཐང་རྒྱལ་རབས་ཀྱི་རྒྱལ་པོ་ཐང་དེ་ཚོ་ལ་ཡང་ཅ་ལག་གལ་ཆེན་པོ་མང་པོ་ཅིག་བསྐུར་རེད། ཨ་ནི་རྒྱ་ནག་གི་ཐང་རྒྱལ་རབས་དེ་ལ་ཡང་ལན་ཡང་ཅ་ལག་རྩ་ཆེན་པོ་མང་པོ་བསྐུར། ཅ་ལག་དེ་ཚོ་ཁྱེར་ནས་ཡར་སླེབས་དུས་སྐབས་ལ་ཨ་ནི་རྒྱལ་པོ་ཧར་ཤ་ཐོལ་རྒྱག་སྒོ་རྒྱག་དགོངས་པ་རྫོགས་ཚར། དགོངས་པ་རྫོགས་དེ་ཕྱི་ལོ་647་ལོ་རེད། དགོངས་པ་རྫོགས་ཚར་དུས་སྐབས་ལ་ཁོ་ལ་སྤུ་གུ་ཡོད་མ་རེད། ཁོང་གི་བློན་པོ་ནང་ལོགས་ན་ད་གྲགས་ཆེ་ཤོས་རྟགས་ཆེ་ཤོས་དེ་ཨར་ཇུ་ན་ཟེར་མཁན་ཅིག་ཡོད་རེད། ཨར་ཇུ་ན་ཟེར་མཁན་དེ་བོད་སྐད་དུ་ཚུར་བརྗོད་བྱས་ན་སྲིད་སྒྲུབ་ཟེར། བློན་པོ་སྲིད་སྒྲུབ་ཟེར་མཁན་དེ་གིས་རྒྱལ་ས་འཕྲོག་ཟེར་དགོས་ན་ད་རྒྱལ་སྲིད་དེ་ཁོང་གིས་ཟེར་ནས་བསྡད་ཡོད་རེད། རྒྱ་ནག་གི་ཕོ་ཉ་དེ་ཚོ་དེ་སླེབས། ཨ་ནི་ང་ཚོ་རྒྱལ་པོ་ཧར་ཤ་ལ་མི་ཚེ་དེ་ཚོ་བཅག་དགོས་ཀྱི་ཡིན་ཟེར་དུས་སྐབས་ལ་ཧར་ཤ་དགོངས་པ་རྫོགས་ཚར་རེད། དེའི་ཚབ་ཟེར་ན་སྐུ་ཡི་སྐུ་ཚབ་སུ་གི་སྐུ་ཚབ་ང་རེད། དེ་ང་ལ་སྤྲད་དགོས་ཀྱི་རེད། ཁྱོད་ལ་སྤྲད་པ་དེ་གོང་མའི་གི་བཀའ་ལུང་མ་ཞུ་ང་ཚོ་སྤྲད་ཐུབ་ས་མ་རེད་ཟེར། ཨ་ནི་ཁོང་ཚོས་མ་སྤྲད་དེ་སྐབས་ལ་ཧར་ཤ་གིས་མ་རེད། དེ་ནས་ཨར་ཇུ་ན་གིས་ཁོང་ཚོ་ས་ནས་བཙན་འཕྲོག་བཟོས་ཤག་དེ་ནས་བཙན་འཕྲོག་བཟོས་པ་མ་སྤྲད་རོགས་མ་བཟོས་དེ་སྐབས་ལ་མི་བསད། དེའི་ནང་ནས་མི་གཅིག་ཐར་སོང་། མི་གཅིག་དེ་དེ་ནས་ཚེ་ལ་ལྡེ་ར་ལྡུན་རི་དེ་བརྒལ་བྱས་ནས་ལ་ནེ་པ་ལ་བྲོས་སླེབས་འོང་། དེ་ནས་སྐབས་དེ་དུས་ཀྱི་རྒྱ་གར་གྱི་ས་མཚམས་དང་ད་ལྟ་ས་མཚམས་ཁ་ཁ་རེད། སྔོན་མ་ཡིན་ན་རི་ཤི་ཀེ་ཤི་ནས་ཚུར་ཏོག་ཙམ་ཙམ་བརྒལ་ནས་ལྡེ་ར་ལྡུན་གྱི་དེ་ནས་རི་མགོ་དེ་ཚོ་གང་ག་དེ་ནེ་པ་ལིའི་ས་རེད། བལ་ཡུལ་གྱི་ས་རེད། ཨ་ནི་བྱས་ཙང་ད་ཧར་ཤ་བཀག་ནས་དེ་ནས་ད་བལ་ཡུལ་གྱི་ས་ཆ་མང་པོ་ཚུར་ཟས་པ་རེད་ཟེར་བྲིས་པ། གང་ཅི་ད་ག་ཚོད་ཟས་ཡོད་ན་མེད་ན་ཡང་ད་དུང་དེ་ནས་ཕར་ས་ཆེན་པོ་ཁེལ་ཡོད་ལ་མ་རེད། དེ་ནས་བལ་ཡུལ་ས་རེད། ད་ལྟ་ལ་དེའི་རི་དང་ཆུ་དེ་ཚོ་མིང་དེ་ཚོ་བལ་ཡུལ་གྱི་མིང་ཆགས་བསྡད་པ་མ་ཟད། དེ་འདྲའི་ཁ་ཤས་ཁ་ཤས་ས་རྡོ་ངོས་ལ་བལ་ཡུལ་གྱི་ཡི་གེ་དེ་ཚོ་བཀོད་ནས་བཞག་ཡོད་པ་ད་ལྟ་ལ་ཁྲ་ལམ་མེ་མཐོང་རྒྱུ་ཡོད་དེ། དེ་བྱས་ཙང་ད་བལ་ཡུལ་གྱི་ས་ཆ་དེ་དཔེ་འགྱུར་བ་ཆེན་པོ་ཐེབས། རྒྱ་གར་ནས་ཚུར་ནང་བོད་ལ་ཚུར་འཛུལ་ནས་ད་དཔེ་ད་བལ་ཡུལ་གྱི་ས་ཆ་དེ་དཔེ་ད་འགྱུར་བ་ཐེབས་ནས་འགྲོ་ཚར། ད་དེ་ཁྲིད་དེ་རེད། གང་ལྟར་ཡང་ད་ཁོ་དེ་ནས་ཕྱི་ལ་བལ་ཡུལ་ལ་ཁྲིད་ནས་སླེབས། བལ་ཡུལ་ལ་ཁྲིད་ནས་སླེབས་ཡ་ཞེ་དྲག་འགོར་མ་རེད། ཚེས་གཅིག་འགྲོ་དགོས་མ་རེད། ཆུ་ཚོད་4-5་ཙམ་འགྲོ་བཞག་ན་བལ་ཡུལ་ཚུར་སླེབས་ཐུབ། ད་བལ་ཡུལ་ཚུར་སླེབས་ཚར་དུས་སྐབས་ལ་ད་ཁོ་ཨ་ནི་དེ་རེད། བོད་ལ་སླེབས་ཚར་བ་དང་གཅིག་པ་རེད། ག་རེ་ཟེར་ན་སྐབས་དེ་དུས་བལ་ཡུལ་དེ་བོད་ཀྱི་དབང་སྒྱུར་འོག་ལ་རེད། བོད་ཀྱི་དབང་སྒྱུར་འོག་ལ་ཡོད་རེད་ཟེར་དུས་བལ་ཡུལ་གྱི་རང་བཙན་ཤོར་ནས་བོད་ཀྱི་ཨ་ནི་བལ་ཡུལ་འཁྲུག་ཡོང་རྒྱུ་དེ་འདྲ་མ་རེད། རྒྱལ་ཁབ་དེ་བལ་ཡུལ་གྱི་མིང་ཐོག་རང་ཡོད་རེད། དབང་ཆ་ག་རེ་བྱེད་ཀྱི་དེ་བོད་ལ་ཡོད་རེད། འདི་ནས་ལ་ཁྲི་ལྡེ་ཚོ་ཕར་བཤད་ཤོག་ངས་ད་གིན་བཤད་ཡག་གི་གྲ་སྒྲིག་དང་དེ་འདྲ་མེད། དེ་ནས་ཁྲི་ལྡེ་བྱས་ནས་ཕར་བཤད་ཤོག་ཡོད་ས་རེད། བྱས་ན་དེ་དུས་སྐབས་ལ་བལ་ཡུལ་དེ་ག་འདྲ་བྱས་ནས་བོད་ཀྱི་ཁྱབ་ཁོངས་ཟེར་དགོས་ཀྱི་ཡོད་ན། དེ་བོད་ཀྱི་འོག་ལ་རེད་ཟེར་ནས་ལབ་དགོས་པ་མ་རེད། ད་བོད་ག་རེ་བྱས་ན་བྱེད་ཆོག་ངེས། དབང་ཆ་དཔེ་ཆ་བཞག་ན་དམག་ཆེན་གཉིས་པ་མཇུག་རྫོགས་ཚར་བའི་གི་རྗེས་ལ་ཇ་པན་གི་ལུང་པ་ནང་ལོགས་ལ་ཨ་རི་དམག་སྒར་བརྒྱབ་ནས་དེ་གར་ཅེ་ཅེ་ཁོ་རང་ཚོ་ལག་པ་ལ་རེད། ཡིན་ན་ཇ་པན་ལ་རང་བཙན་སྤྲད་ནས་བཞག་པ་རེད། དེ་ཙམ་འདྲ་པོ་དེ་རེད། ཨོ་འདི་ཞུ་རེས་བྱེད་རེས་ག་རེ་རེད་ཟེར་ན། ཕྱི་ལོ་634ལོ་ལ་ནེ་པ་ལི་གི་བུ་མོ་གཅིག་བོད་པའི་གི་མནའ་མ་ལེན་པ་རེད། ཨ་ནི་དེ་ལེན་ནས་ཡུན་རིང་པོ་སུ་ཡོད་མ་རེད། ཨ་ནི་བུ་མོ་དེ་པཱ་ལགས་རྒྱལ་པོ་དགེ་ཟེར་གང་ཆ་དགོངས་པ་རྫོགས་སོང་། དེ་ལ་བུ་གཉིས་ཡོད་རེད། བུ་རྒན་པ་དེ་གིས་ནེ་པ་ལི་སྲིད་དབང་བཟུང་ནས་བསྡད་པ་རེད། བར་ལམ་ཅིག་ལ་བུ་ཆུང་བ་དེ་ལ་བློན་པོ་མ་རག་དེ་སོགས་ཀྱིས་ཕུ་རྒྱག་བྱས་ནས་ཁོ་ཚོ་མཉམ་འབྲེལ་བྱས་རྒྱལ་སྲིད་འཕྲོག་ཡ་བྱས་པ་མ་ཟད་གྱེན་ལངས་རྒྱག་བྱས་ནས་བུ་རྒན་པའི་སྲོག་ལ་ཉེན་ཁ་འཕྲད་ནས་བོད་ནས་ཡོང་དགོས་ཐུག་ཨ་ནི་བོད་དེ་ས་མཚམས་རེད། གཅིག་བོད་བདེ་པོ་རེད། གཉིས་ན་ཁོ་རང་གི་སྤུན་ཀྱག་བུ་མོ་བོད་ལ་ཡོད་པ་ཡིན་ཙང་ནི་ཁོ་བོད་ལ་བྲོས་ནས་སླེབས་པ་རེད། བོད་ལ་སླེབས་ཚར་བའི་གི་རྗེས་ལ་དེ་ནས་བུ་ཆུང་བ་གིས་ནེ་པ་ལི་གི་རྒྱལ་ས་ཟིན། དེ་ནས་མུ་མཐུད་ནས་བསྡད་པ་རེད། ཨ་ནི་བྱས་ཙང་བུ་རྒན་པ་གིས་ཡང་བསྐྱར་ཕར་དམག་རྒྱག་ཡ་གི་རེ་བ་རྒྱག་ཡོད་མ་རེད། དེ་ནས་ང་ཚོ་བལ་བཟའ་ཁྲི་བཙུན་པས་ཨ་ནི་དེ་འདྲས་ཀྱི་རེ་བ་ཞིག་ཡོད་མ་རེད། བཙན་པོ་ལ་ག་རེ་རེད་ཟེར་ན་བུ་ཆུང་བ་ཁོ་རང་ཚོ་མི་ཚང་གི་རྒྱུད་པ་རེད། དེ་གི་ད་རྒྱལ་སྲིད་གཞུང་ལ་ཁྱད་མི་འདུག་བསམ་ནས་བཞག་ཤག་ལོ་ཁ་ཤས་མ་གཏོགས་འགོར་ཡོད་མ་རེད། བློན་པོ་བསྡུས་པ་ཁ་ཤས་ཅིག་གིས་གྱེན་ལངས་རྒྱག་བྱས་ནས་ད་རྒྱལ་སྲིད་འཕྲོག་འཕྲོག་བྱས། རྒྱལ་པོ་བསད་འཕྲོག་བྱས་ནས་ཡང་བསྐྱར་བུ་ཆུང་བ་བོད་ནས་སླེབས། ད་བོད་ནས་སླེབས་ཡོང་དུས་སྐབས་ལ་བོད་ལུང་པ་མ་གཏོགས་པ་ས་ཡོད་མ། རྒྱ་གར་ཡིན་ན་དེ་དུས་སྐབས་ལ་རྒྱལ་ཕྲན་སིལ་བུར་འཐོར་བསྡད་པ་ལ་རེད། དེ་ནས་མགོ་བཏགས་ན་མགོ་ལས་ཐུབ་མཁན་གྱི་སྟོབས་ཤུགས་ནུས་པ་ཡོད་མཁན་ཚོ་ཅིག་ཡོད་ལ་མ་རེད། དེ་ནས་བོད་ལ་བྲོས་ནས་སླེབས། ད་ཁོང་ཚོའི་གི་ཨ་ཅག་རེད། དེ་ནས་བུ་སྤུན་གཉིས་ཀ་གང་ག་བོད་ལ་བྲོས་ནས་སླེབས་ཚར། དེ་འདྲས་སླེབས་ཚར་བའི་རྗེས་ལ་དེ་ནས་ད་ཁོང་ཚོའི་གི་བཞག་ཡོད་མ་རེད། དེ་ནས་སྲོང་བཙན་སྒམ་པོས་གི་དམག་རྒྱག་ནས་དེ་བློན་པོ་མ་རག་དེ་ཚོ་ཚར་གཅིག་ཚུར་འདུས་བྱས་ནེ་པ་ལི་ད་ལྷིང་འཇགས་རང་བཞིན་གྱི་ཐོག་ནས་ད་ཕར་སྤྲད། ཨ་ནི་ཕར་སྤྲད་དུས་སྐབས་ལ་ད་བུ་རྒན་པ་དེ་ཕར་བཏང་བྱས་ནས་ད་ནེ་པ་ལི་ཟིན་གྱིས། ཨོ་བྱས་ཙང་ཁོ་དགེ་ཟེར་གང་ཆ་གི་རྒྱལ་སྲིད་དེ་དགེ་ཟེར་གང་ཆ་གི་བུ་རང་གིས་ཟིན་འདུག་ཡིན་ན་ཡང་ད་དབང་ཆའི་མ་ལག་གང་ག་དེ་སྲོང་བཙན་སྒམ་པོས་ཉར་ནས་བསྡད། ཨ་ནི་བྱས་ཙང་དེའི་ནང་ལོགས་ཏུན་ཧོང་གི་གནའ་རབས་ཡིག་ཆ་ནང་ལོགས་ལ། གུར་བཙན་པོ་བོད་ཡུལ་དུ་བཞུགས་ཟེར་ནས་ད་ཤོ་ལོ་ཀ་གཅིག་མ་རེད་གཉིས་མ་རེད། དགུན་ཁ་གང་ག་ལ་གུར་བཙན་པོ་བོད་ཡུལ་དུ་བཞུགས་ཟེར་ནས་ད་དགུན་ཁ་གནམ་གཤིས་ཡག་པོ་ཡིན་ཙང་ནས་བོད་ཡུལ་བཞུགས་བསྡད། ཨོ་བྱས་ཙང་ད་ངས་ད་གིན་བཤད་དགོས་ཡ་ཚང་དེ་བོད་ཡུལ་དེ་བོད་པས་ག་རེ་བྱེད་བྱེད་ཆགས་དགོས་ཡ་རྒྱུ་མཚན་དེ་འདྲ། བྱས་ཙང་ད་གིན་གི་རྒྱ་ནག་གི་ཕོ་ཉ་དེ་བོད་ཡུལ་བོད་ནས་སླེབས་ཚར་བའི་རྗེས་ལ། ད་ལྟ་ངས་བཤད་བསྡད་དེ་ཚོ་ཏུན་ཧོང་ཡིག་རྙིང་ནས་རེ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 ་བྱས། ཁྱེད་རྣམ་པས་སོ་སོའི་ཏུན་ཧོང་ཡིག་རྙིང་དེ་མར་ཀློག་དང་ཚར་མང་པོ་ཀློག་དང་བོད་པ་རག་ཅིག་ལ་གང་ག་གོ་བ་ལེན་མཁན་ཆགས་ཡོང་གི་རེད། ཨ་ནི་ནེ་པ་ལི་གི་ས་མཚམས་ཚུར་བརྒལ་ནས་སླེབས་བྱས་བྱས་ནས་ད་ཨ་ནི་ཚུར་སྙན་སེང་ཕུལ་ཡོང་དགོས། དེ་ནས་སྙན་སེང་དེ་སྲོང་བཙན་སྒམ་པོ་ལ་འབྱོར། དེ་ནས་ང་ཚོ་རྒྱ་ནག་ཕོ་ཉ་འདི་འདྲ་བྱས་ནས་བསྐྱོད་སོང་ཟེར། དེ་ནས་སྲོང་བཙན་སྒམ་པོས་ཀྱི་དེ་སྔའི་རྒྱ་ནག་རྒྱལ་པོ་ཐང་དེ་ཚོ་ལ་ཁས་ལེན་བཟོ་མྱོང་། ད་ཁྱོད་ལ་ཁ་གཏད་གཅོག་མཁན་དང་ཁྱོད་ལ་དགྲ་བཟོ་མཁན་སུ་སླེབས་ཞུས་ན་ངེད་ཀྱིས་ཨ་ནི་ཁྱོད་ལ་དགྲ་ཤོག་བཟོ་གི་ཡིན་ཟེར་ལབ་མྱོང་ལ། བྱས་ཙང་ད་དེ་གི་གར་སོ་ཁ་དན་བཞག་པ་གཞི་བཟུང་བྱས་ནས་ལ་ནེ་པ་ལི་ནས་ཕར་དམག་བསུ། དམག་འགྲོ་དུས་སྐབས་ལ་དམག་12000་ཙམ་བསུས། དེའི་ནང་ལོགས་ནས་བོད་དམག་4000་ཡོད་ལ། ནེ་པ་ལི་དམག་8000་ཡོད་ལ། ཡིན་ན་དེ་ཁོ་དམག་གཏོང་མཁན་དེ་བོད་པས་གཏོང་པ་ཡིན་ཙང་ནི་ལོ་རྒྱུས་ཐོག་ལ་བྲིས་འོང་དུས་སྐབས་ལ་བོད་དམག་ཟེར་བྲིས། ད་དེ་སྔའི་དཔེར་ན་རྒྱ་གར་ལ་དབྱིན་ཇིའི་དམག་རྒྱག་དུས་སྐབས་ལ་དབྱིན་ཇིའི་དམག་ཟེར་བྲིས་རེད། དེ་འདྲ་དམག་མང་ཆེ་བ་དེ་ནེ་པ་ལི་མི་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་དམག་ཅིག་རྒྱག་འོང་དུས་སྐབས་ལ་རྒྱལ་པོ་ཨ་མཆོག་ནས་སྐྱག་པ་ཤོར་ཤོར་བྱས་ནས། བོད་ནས་འགྲོ་དགོས་ཡ་ཅིག་ཁོང་ཚོ་གི་རྒྱལ་སྲིད་ལུང་པ་ཆ་ཚང་དེ་འཕྲོག་ཤར། ཨ་ནི་ཨ་མཆོག་ན་ཟེར་མཁན་དེ་མི་ལས་སླ་པོ་ཅིག་ཡོད་མ་རེད། བོད་ནས་ཕར་ཚུར་ཡང་བསྐྱར་ཁོས་དམག་རོགས་བསྐུལ། དམག་ལྷག་མ་དེ་ཡང་བསྐྱར་ཚུར་དམག་འཛིང་གི་ལས་ཅིག་འཛིང་ཅིག་དེ་ཡང་དམག་ཤོར་ནས་དམག་ཤོར་འགྲོ་དུས་སྐབས་ལ་དེ་ནས་ཨ་མཆོག་ན་ཁོ་རང་ཟིན། ད་སྐྱེ་དམན་སྤུ་གུ་དེ་ཚོ་ཡིས་ཟིན། དམག་མི་2000་ཙམ་ཟིན་བྱས་ནས་ད་གང་ག་ཚུར་ཁྲིད་ནས་སླེབས། དེ་ནས་རྒྱལ་ས་གི་ཅ་ལག་མེ་བཏང་མེ་དང་ཅ་ལག་ཡར་ངོ་འཕྲོག་པ་གང་ག་ཁྱེར། མཐའ་ནས་རྒྱ་གར་གྱི་གླང་པོ་དཀར་པོ་དེ་ཚོ་དེད་ནས་སླེབས། བོད་ལ་ས་ཆ་མ་འཕྲད་ནས་ནི་བསྡད་ཐུབ་ཡོད་མ་རེད་ལ། དེ་ནས་ཚུར་སླེབས་ཡོང་དུས་སྐབས་ལ་ད་ལྟའི་གི་རྒྱ་གར་ཨ་སམ་ཟེར་ས་གི་ལུང་པ་དེ་རེད། དེ་ཡི་དེ་དུས་སྐབས་ལ་ཨ་མཆོག་ན་གི་གཉེན་ཁོ་གཉའ་གཅིག་མང་པོ་བཟོ་མྱོང་ཟེར། ད་ཁོས་དགའ་ཐག་འདྲ་ཟེར་ཆེ། ཨ་མཆོག་ན་རྩ་མེད་གཏོང་ཚར་འདུག་ཟེར་ཏེ་དགའ་ཐག་ཆད་ནས་བོད་ལ་ད་བྱ་དགའ་རྔན་པ་མང་པོ་སྤྲད། ང་ཚོ་བོད་ལ་བསྡད་མཁན་མི་ནི་ཡར་ལ་དམག་སླེབས་ཡོང་དུས་སྐབས་ལ་ལུང་པ་གཅིག་གཏོར་ཚར་དུས་སྐབས་ལ་དེའི་རྗེས་ལ་ག་རེ་བྱེད་ཀྱི་མེད་ཧ་མ་གོ་ནས་དེ་ནས་དགའ་བསུ་བཟོ་ཡ་ཡོད་ར། འོ་དེ་ནང་བཞིན་བྱས་བྱས་ནས་དེ་བོད་ལ་ད་རྒྱུ་ཅ་ལག་མང་པོ་ཁུར་ནས་སླེབས། ཨ་ནི་ད་ཨ་མཆོག་ན་དེ་ཚོ་རྦད་དེ་རྒྱ་ནག་མ་གཏོགས་མར་ཁྲིད་ཡིན་ཟེར་ནས་གོང་མ་རང་ལ་ཡར་གཤིན་པོ་བྱས་གཟུགས་མ་2000་ཙམ་མར་རྩིས་སྤྲད། འོ་ད་དེ་ནས་མར་ཁྲི་ལྡེ་ཆོས་ཞུ་ཟེར་བྱས་ནས་བཞག་དེ་ནས་བྱས་ཙང་ད་དེ་ནས་མར་ཁྲི་ལྡེ་རེད། ད་དེ་ཀ་ཐོག་འབྲེལ་བ་གལ་ཆེ་བ་ལ་མ་རེད། དེ་ནས་གོང་མ་ས་ལ་མར་རྩིས་སྤྲད་འཇོག་གི་གཟུགས་མ་2000་ཡས་མས་དེའི་ནང་ལོགས་ལ་རྒན་གོག་ལོ་113་ཡིན་མཁན་ཅིག་ཡོད་རེད། ཨ་ནི་རྒྱ་ནག་གོང་མས་ཁྱོད་འདི་འདྲའི་ལོ་ཆེན་པོ་བསྡད་པ་ག་རེ་རེད། ཁྱོད་ར་ལ་ཚེ་དངོས་གྲུབ་འདྲ་ཐོབ་ཡོད་རེད་པས་ཟེར་བ། ཡོད་རེད། ཚེ་དངོས་གྲུབ་ག་འདྲ་ཅིག་ཐོབ་རེད་ཟེར་དུས་སྐབས་དེ་ལ་ཆོ་ག་ཕྱག་ལེན་བྱེད་ཡས་བྱས་ཡོད་རེད། སྒོམ་སྒྲུབ་པ་ཉམས་ལེན་བྱས་ཡོད་རེད། ཨ་ནི་ཁྱོད་ང་ཚེ་རིང་པོ་བཟོ་ཐུབ་ཀྱི་རེད་པས་ཟེར། བཟོ་ཐུབ་ཀྱི་རེད། ཨོ་བཟོ་ཐུབ་ན་ཁྱོད་རང་ང་ཚེ་རིང་པོ་བཟོ་ཡ་བྱེད་ད། ངས་ཁྱེད་རང་ད་སྲོག་ཐོག་ཉེན་ཁ་མེད་མཁན་བཟོ་དགོས་ཟེར་ནས་རྒྱལ་པོས་མི་ཤེས་བྱས། དེ་ནས་ཁོས་ཀྱི་ཚེ་རིང་པོ་བཟོ་ཡ་གི་དེ་ནས་རྫས་ཆ་དེ་ཚོ་གང་ག་བསྒྲུབས་བྱས། ཨ་ནི་སྔགས་དེ་ཚོ་གསོག་བྱས། དེ་འདྲས་བྱས་བྱས་ནས་གང་ཅི་གོང་མ་ལ་མཐུ་གཏོང་ཆོག་གོ་ས་ར། ཁོ་སྡུག་རུས་ངན་ཚེ་དེ་འདྲས་བྱས་ནས། དེ་ནས་གོང་མ་ཡུན་རིང་པོ་བསྡད་ཡོད་མ་རེད། ཨ་ནི་49་ལོ་ལ་གོང་མ་གྲོངས་སོང་། ད་ཕྱི་ལོ་647་ལོ་ལ་ཨ་ནི་རྒྱ་གར་གྱི་རྒྱལ་པོ་ཧར་ཤ་གྲོངས་པ་རེད། ཨ་ནི་49་ལོ་ལ་དེ་རེད། རྒྱ་ནག་གི་རྒྱལ་པོ་གྲོངས་པ་རེད། 50་ཐམ་པའི་ལོ་ལ་སྲོང་བཙན་སྒམ་པོ་གྲོངས་ཟེར་རོ། བྱས་ཙང་ལོ་གསར་དེ་དེ་འདྲས་དེ་འདྲས་བྱས་ནས་གྲོངས་ཟེར་རྒྱུ་དེ་ཚོ་དེ་འདྲས་མ་ཁྲིད་དེ། ད་ལྟ་བཤད་པ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་བོད་པ་དང་རྒྱ་གར་གཉིས་བར་མཚམས་ལ་དམངས་ཁྲོད་ཀྱི་འབྲེལ་བ་ཅིག་བྱུང་མྱོང་ལ། དམངས་ཁྲོད་ཀྱི་འབྲེལ་བ་ཞུ་བའི་བརྒྱུད་རིམ་དེ་དེ་རེད། དེ་ཞུས་ཚར། དེ་མ་གཏོགས་བོད་པ་དང་དེ་ནས་འབྲེལ་བ། རྒྱ་གར་བར་མཚམས་ལ་དམིགས་བསལ་འབྲེལ་བ་ག་གེ་ཅིག་ཡོད་ལ་མ་རེད། ད་དེ་ནས་ཚུར་ལ་ནེ་པ་ལི་དང་བོད་པའི་བར་ལ་འབྲེལ་བ་ག་རེ་ཡོད་ལ་རེད་ཟེར་ན། ཨ་ནི་ཁ་སང་ཞུས་པ་ནང་བཞིན་གྱི། ནེ་པ་ལི་དང་བོད་གཉིས་དཔལ་འབྱོར་འབྲེལ་བ་ག་ཡོད་ལ་མ་རེད། ནེ་པ་ལི་དཔལ་འབྱོར་གྱི་གནས་བབ་ཅིག་ཡག་ཞག་ཡོད་ལ་མ་རེད། དེ་ནས་བོད་དང་ཕར་ཚུར་ལ་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་ཚོང་འབྲེལ་བྱེད་པའི་ལོ་རྒྱུས་ག་གེ་ཡོད་ལ་མ་རེད། ནེ་པ་ལི་དང་དམག་རྒྱག་རེས་བཟོ་རྒྱག་རེས་བཟོ་ཆེ་ཡོད་ལ་མ་རེད། དམག་རྒྱག་རེས་བཟོ་ཡག་གི་ལོ་རྒྱུས་ཆེ་ཡོད་ལ་མ་རེད། དེ་ནས་རིག་གནས་ཀྱི་འབྲེལ་བ། ཁ་སང་ཞུས་པ་ནང་བཞིན་ལག་རྩལ་གྱི་འབྲེལ་བ་དེ་ཡོད་ལ་རེད། དེ་ནས་གཉེན་ཚན་གྱི་འབྲེལ་བ་དེ་ཆགས་པ་རེད། གཉེན་ཚན་གྱི་འབྲེལ་བ་དེ་ཆགས་པའི་གི་རྗེས་ལ་ལག་རྩལ་ཡོད་མཁན་མང་པོ་བོད་ལ་སླེབས་པ་རེད། འོ་ད་འབྲེལ་བ་དེ་རེད། ཨ་ནི་ད་དེ་ང་ཚོ་གི་ཁོར་ཡུག་གི་འབྲེལ་བ་ག་རེ་ཡོད་རེད་ཟེར་ན། རྒྱལ་པོ་དེ་ཚོ་གི་ས་སུ་ཕ་གིར་ཕར་འགྲོ་འོ་རེད། ད་དེ་ཁོར་ཡུག་གི་འབྲེལ་བ་གལ་ཆེ་གཅིག་རེད། འོ་དེ་མ་གཏོགས་བོད་ཡུལ་དང་འབྲེལ་བ་ཡོད། ད་སྐབས་དེ་དུས་ང་ཚོ་སངས་རྒྱས་བསྟན་པའི་འཕེལ་རིམ་གཉིས་པའི་གི་འབྲེལ་བ་ཞུ་ས་དེ་རྒྱ་གར་རེད། དེ་སངས་རྒྱས་བསྟན་པའི་འཕེལ་རིམ་དང་འབྲེལ་བའི་འབྲེལ་བ་གཅིག་རེད་མ་གཏོགས། དེ་ལས་གཞན་པའི་གི་ཁ་སང་ཞུས་པ་ནང་བཞིན་གྱི་དེ་ནས་དཔལ་འབྱོར་གྱི་འབྲེལ་བ་རེད། ཚོང་འབྲེལ་གྱི་འབྲེལ་བ་རེད། དེ་ནས་ད་ག་རེ་ཟེར། འཚོ་བ་སྐྱེལ་སྟངས་འབྲེལ་བ་འདི་ཚོ་གང་ག་དེ་སུ་ལ་ཡོད་རེད་ཟེར་ན། ཨ་རག་ལ། ཨ་རག་ལ་ཡོད་པ་མ་ཟད། ཨ་རག་དེ་འབྲེལ་བ་དེ་མུ་མཐུད་ནས་ཆེར་ཆེར་འགྲོ་གི་རེད། བོད་པའི་གི་ཚོང་ག་ཚད་ཅིག་ཡར་རྒྱས་འགྲོ། རྒྱལ་ཁབ་ག་ཚད་ཡར་རྒྱས་འགྲོ། དཔལ་འབྱོར་ག་ཚད་ཡར་རྒྱས་འགྲོ་ན། ཚོང་འགྲོ་ས་ཡིན་ན་མེད་ན་དེ་ཨ་རག་ལ་ཕར་འགྲོ་གི་རེད། བོད་པའི་ཅ་ལག་ཨ་རག་ལ་ཕར་འཁྱེར་འགྲོ་ནས་འགྲོ་བཞག་དེ། ཨ་རག་ཅ་ལག་བོད་པར་ཅིག་འཁྱེར་ནས་གི་བཞག་དེ་ཚོ་མང་པོ་བྱུང་། དེ་ནས་འབྲེལ་བ་དེ་ཡང་ཐག་རིང་པོ་ཟེར་མཁན་མ་རེད། ང་ཚོའི་བོད་པའི་གི་ས་མཚམས་དེ་ག་ཐུག་བསྡད་ཡོད་རེད་ཟེར་ན། ཕྱི་ལོ་645་ནས་འགོ་བཙུགས་ཡོད་ཅིང་། བོད་པའི་གི་ས་མཚམས་དེ་ད་ལྟ་ཀ་ཤི་མི་རི་ནས་ཡར་བརྒལ་ནས་འགྲོ་བ་ཅིང་། ད་ལྟ་པ་ཀི་སི་ཐན་གྱི་ཁ་སྒོ་ལ་ཡོད་པའི་བྷ་ཏི་སི་ཐན་བྱས་ནས་མི་འབུམ་2་ཙམ་ད་ལྟ་ཡོད་ལ། བོད་ཡིག་བོད་སྐད་བེད་སྤྱོད་བཏང་ས། ང་ཚོའི་བོད་པའི་གི་ས་མཚམས་དེ་དེ་རེད། གཞུང་བཞུགས་ཀྱི་ས་མཚམས་དེ་རེད། དེ་ནས་ཕར་ལ་ཨ་ནི་ལ་གཅིག་བརྒལ་བཞག་ན། དེ་ནས་ད་པ་ཀི་སི་ཐན་གྱི་དང་། དེ་ནས་ཨབ་གྷ་ནི་སི་ཐན་དེ་ནས་ཕར་འགྲོ་ཤོག་དེ་ནས་བྱས་ཙང་དེ་གི་ཕ་གི་ཨ་རག་ལ་ང་ཚོ་བོད་པ་ཐག་ཉེ་བ། རྒྱ་ནག་ས་ཐང་ནས་ཡར་ལ་དེ་ནས་ཞོག་ཞོག་དང་ལ་རིང་མོ་བརྒྱབ་ནས་ཟླ་བ་ཟླ་བ་བྱས་ནས་ལ་ཨ་རག་ལ་ཕར་འགྲོ་ཐུབ་ས། ང་ཚོ་བོད་ནས་ཨ་རག་འགྲོ་ཡ་ལ་དཀའ་ལས་གང་ཡང་ཡོད་ལ་མ་རེད། ཐག་ཉེ་པོ་ཞེ་དྲག་དེ་འདྲ་ཡིན་ཙང་ནས་ང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཕྱི་ཚུལ་རྒྱལ་ཁབ་ཁག་དང་འབྲེལ་བ་བྱེད་ས་དེ། ཆོས་ལུགས་ཀྱི་འབྲེལ་བ་དེ་ཆོས་ལུགས་ཀྱི་འབྲེལ་བ་བྱས། ཚོང་འབྲེལ་གྱི་འབྲེལ་བ་དེ་ཚོང་འབྲེལ་གྱི་འབྲེལ་བ་བྱས། རིག་གནས་ཀྱི་འབྲེལ་བ་དེ་རིག་གནས་ཀྱི་འབྲེལ་བ་ཁག་འོ་དེ་འདི་ལ་ང་ཚོས་ད་བོད་པའི་གི་འབྲེལ་བ་ཆེ་ཤོས་དེ་སུ་ཆགས་བསྡད་རེད་ཟེར་ན། ཨ་རག་ཆགས་བསྡད་ཀྱི་ཡོད་ལེ་རེད། ད་ཕལ་ཆེར་དེ་ཏག་ཏག་འདྲ་ཟེར་རེད། དེ་འོ་དེ་ནས་སྤྱན་རས་གཟིགས་མདོ་རྒྱུད་ཉིད་ཀྱི་འདི་འདི་རེད་ཟེར་ཡག་ཟེར་བ་དེ་ཚོ་ཞུ་མི་དགོས་པ་ཅིག་དེ་ཚོ་སོ་སོ་དེབ་ལ་མ་ལྟ་ན། ངས་ད་ལྟ་འདི་ལ་ཞུ་ཡ་དེ་ཁྱོད་ཚོ་དེབ་ནང་ལྟ་ན་ལ་ཁ་ཐོད་ལྟ་མ་ཐུབ་པ། དེབ་མང་པོ་ཅིག་གུང་བསྒྲིགས་ནས་ལྟ་ནི་མ་གཏོགས་ལྟ་མ་ཐུབ་པ་དེ་ཚོ་ངས་ཞོར་རྡོ་རྒྱག་ནས་ཤེས། ད་དེ་འདྲ་ཟིག་བཞག་བཞག་ན་འགྲིག་ས་རེད། འོ་དེ་ནས་རྣམ་པ་ཚོ་དེ་ནས་མ་དྲི་བ་ཚད་ལྡན་དྲི་མཁན་དེ་ནས་དེ་ཚོ་ཡིན་གཅིག་མིན་གཅིག་དྲི་བ་དྲི་རོགས་བྱེད། དེ་ནས་ང་རང་གང་ཤེས་པ་དེ་ཚོ་ངས་ལན་རྒྱག་ཆོག་ག་རེ་ཟེར་ན་སྐད་ཆ་འདི་ཆེད་མངགས་ཀྱི་གྲ་སྒྲིག་དམིགས་བསལ་གྱི་གཞི་རྩའི་རང་བཞིན་ལྡན་པའི་ཐོག་ནས་གྲ་སྒྲིག་བྱས་མེད། དེ་ཡིན་ཙང་ནས་ཡང་གོ་རིམ་ལྡན་པ་གཅིག་དང་འཐུས་ཚང་བ་གཅིག་ཆགས་ཐུབ་པའི་ངེས་པ་ཡོད་མ་རེད། ཨ་ནི་གང་ཅི་ག་རེ་ཀྱི་སྟོང་ཆ་ལུས་ཚུན་ཆོད་ཀྱི་བཟོ་འདྲ་དེ་འདྲ་དང་བདེ་སྐྱིད་ཀྱི་བཟོ་འདྲ་པོ་དང་དོགས་པ་ཡོད་མཁན་དེ་ཚོ་དྲིས་གནང་སྟེ། དེ་ནས་ངས་སང་ཉིན་ནས་དེ་ནས་མོ་ཞུ་དགོས་ཟེར་ཞུ་རེད། ཐུགས་རྗེ་ཆེ། ད་ཕལ་ཆེར་དེ་འདྲ་འཛིན་གྱི་རེད་བ། རི་བྲག་ཉེ་མ་རེད་མ་གཏོགས་མཐོང་ཆེ་ར། དེ་ནས་བཀྲ་ཤིས་བདེ་ལེགས། དེ་བཞག་བཞག་གི། ཐུགས་རྗེ་ཆེ།